བཀའ་མོལ་ཅིག་ག་རེ་བྱུང་ཞུས་པ་ཡིན་ན། དཔེར་ན་སྨོན་ལམ་མཐར་ཕྱིན་ལགས་ཡིན་པས། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཡིན་དེ་གསུངས་སོང་། སྤྱི་ཚོགས་ནང་ལ་ཨ་ནི་ཅིག་གི་རང་བཙན་འཐབ་རྩོད་པ་ལ་ཞེ་པོ་ཅིག་སྡང་པོ་བྱས་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་དངོས་ཡོད་གནས་ཚུལ་རང་རེད་ད། དམིགས་བསལ་གྱིས་ད་སྤེན་པ་ཚེ་རིང་གི་མིང་དང་དགེ་བཤེས་སྨོན་ལམ་ལགས་ཀྱིས་བཏོན་མ་སོང་སྟེ། གང་ལྟར་འཛིན་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གི་ངོས་ནས་ནི་ད་རང་བཙན་འཐབ་རྩོད་པ་ལ་དང་ཅིག་བྱེད་དགོས་བྱུང་ན་སྲོག་བློས་བཏང་མཁན་འདུག་བཤད་མཁན་འདུག་དེ་ཚོ་རྩ་བ་ཉིད་ནས་ནོར་རེད་ཟེར། སྨོན་ལམ་མཐར་ཕྱིན་ལགས་ཁོ་རང་སྒེར་ལ་མཚོན་པ་ཡིན་ན། ལྟ་བ་རང་བཙན་ཡིན་པ་ཡིན་ན་ད་བར་དུ་སྤྱི་འཐུས་གྲོས་ཚོགས་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བར་ཆད་གང་ཡང་བྱེད་མ་མྱོང་གསུང་གི་འདུག་ལྟ་གྲུབ་ཀྱི་ད་སྲིད་བྱུས་ཀྱི་ཐོག་ནས་ལྟ་བ་ཐོག་ནས། དེ་ཚོ་དངོས་ཡོད་གནས་ཚུལ་རེད། ངས་སྔོན་མ་ནས་བཤད་བསྡད་ཀྱི་ཡོད། སྤྱི་འཐུས་གྲོས་ཚོགས་ནང་རང་བཙན་གྱི་ལྟ་བ་འཁྱེར་མཁན་ཚོའི་ངོས་ད་ལྟ་བར་དུ་དབུ་མའི་ལམ་ལ་ག་རེ་བཀག་བཞག་དང་། དང་པོ་ང་ཚོ་འདི་བསྟན་དགོས་ར། གང་བཀག་བཞག་པ་དེ་འདྲ་གང་མེད་བ། ད་དེ་འདྲ་བཀག་བཞག་ཡ་ན་གཅིག་ལ་ཡ་དེ་མེད་བ། སྤྱི་བཏང་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཟུར་གཉིས་དགོས་ཡ་དེ་གལ་ཆེན་པོ་རེད་བ། སྤྱི་འཐུས་གྲོས་ཚོགས་ཀྱི་ང་རང་ཚོ་གི་ད་དབྱིན་ཇི་ནང་ལ་པིག་ཅར་ལབ་ཡ་ད་ཨི་མེཇ་ག་རེ་ལབ་ན་སྤྱི་འཐུས་གྲོས་ཚོགས་ཀྱི་རྣམ་པ་དེ་བྱེད་ར། སྤྱི་འཐུས་གྲོས་ཚོགས་ཀྱི་རྣམ་པ་དེ་ག་རེ་རེད་ཟེར་ན་དེ་སྤྱི་ཚོགས་ཀྱི་རྣམ་པ་དེ་ར། ང་ཚོ་དཔེ་ཆ་ནང་ལ་འདུག་ཤེལ་སྒོ་གི་ཁ་ས་ཅི་ཅི་ཉི་མ་ཤེལ་སྒོ་ལ་འདང་རྒྱབ། ཤེལ་སྒོ་གི་འོད་དེ་ཚུར་འདང་རྒྱབ་ཟེར་དེ་ནས་ཡོད། ཨ་ནི་ཡུལ་དེ་ཁ་ས་མིག་དབང་ལ་སྤྲད། མིག་དབང་གིས་ནི་མིག་ཤེལ་འདང་རྒྱབ་ཟེར་དེ་ནང་བཞིན་རེད། སྤྱི་འཐུས་གྲོས་ཚོགས་ཀྱི་རྣམ་པ་དེ་ག་རེ་རེད་ཟེར་བ་ཡིན་ན། སྤྱི་ཚོགས་ཀྱི་རྣམ་པ་དེ་སྤྱི་འཐུས་གྲོས་ཚོགས་ཀྱི་རྣམ་པ་དེ་རེད། སྤྱི་འཐུས་གྲོས་ཚོགས་ཀྱི་རྣམ་པ་དེ་སྤྱི་ཚོགས་ཀྱི་རྣམ་པ་དེ་རེད། ཨ་ནི་སྤྱི་ཚོགས་ནང་ལ་རང་བཙན་གྱི་ལྟ་བ་དང་དབུ་མའི་ལམ་གཉིས་ཡོད་རེད་ཡོད་མ། དང་པོ་གཙང་མ་འདི་བཟོས་དེ་རེད། ད་སྤྱི་ཚོགས་ནང་ལ་རང་བཙན་དང་དབུ་མའི་ལྟ་བ་གཉིས་མེད་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་དངོས་གནས་རང་བཙན་ལྟ་བ་དབུ་མའི་ལྟ་བ་གཉིས་མེད་པ་རེད། སྤྱི་ཚོགས་ནང་ལོགས་ལ་རང་བཙན་ལྟ་བ་དང་དབུ་མའི་ལྟ་བ་གཉིས་ཡོད་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་རང་བཙན་ལྟ་བ་དབུ་མའི་ལྟ་བ་གཉིས་ཡོད་དགོས་ཀྱི་རེད། ག་ཟེར་ན་སྤྱི་འཐུས་གྲོས་ཚོགས་དེ་སྤྱི་ཚོགས་ཀྱི་ཚབ་མཚོན་དགོས་རེད། གང་ཚབ་བྱེད། ཚབ་བྱེད་མཁན་དེ་ལ་གཉིས་ཡོད། ག་ཅི་ནས་ཡོད་དགོས་ཀྱི་ཟེར་ན་བྱེད་ས་དེ་ལ་གཉིས་འདུག་བ། དེ་རེད་བ། མདུན་ལ་ནི་གསལ་བོ་རུ་ཚོན་གསལ་བོ་ཅིག་བཞག་ན། འདི་རྩ་ལ་ཤེལ་སྒོ་ཅིག་བཞག་ཡོད་ན། ཤེལ་སྒོ་དེ་ང་ཚོ་ལྟ་ཡིན་དུས་ཤེལ་སྒོ་དེ་ང་ཚོ་གསལ་བོ་མཐོང་གི་འདུག་ག་ཤེལ་སྒོ་ཁོ་ན་ནི་གསལ་བོ་མ་རེད་དེ། གང་ལྟར་མདུན་གྱི་གསལ་བོ་དེ་ཤེལ་སྒོ་ལ་རྒྱབ་བཞག་པ་དང་རྒྱབ་དུས་ཁོ་གསལ་བོ་མཐོང་གི་འདུག་དེ་ནང་བཞིན་རེད་བ། ང་ཚོ་སྤྱི་ཚོགས་ནང་ལ་རང་བཙན་ལྟ་བ་དབུ་མའི་ལྟ་བ་གཉིས་ཡོད་དུས། དེ་གི་གདངས་དེ་སྤྱི་འཐུས་གྲོས་ཚོགས་ལ་ཡར་ཕོག་ཡོང་དུས་སྤྱི་འཐུས་གྲོས་ཚོགས་ནང་ལ་གཉིས་ཆགས་དགོས་རེད། འདི་ཡོང་ཆོག་གི་མ་རེད་ཟེར་བོ་ཅིག་ད་ལྟ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དམིགས་བསལ་གྱི་དག་སྣང་རིགས་གཅིག་གིས་གདོང་པ་དཔེ་ཞེ་པོ་དཔེ་དྲ་རྒྱ་ནས་བཤད་བསྡད་ཀྱི་འདུག་ད་ཁ་སང་ཆུ་བཞི་སྒང་དྲུག་གི་གསུམ་བཅུ་དུས་དྲན་ཉིན་ཆུ་བཞི་སྒང་དྲུག་གི་དམག་དར་འཁྱེར་བྱས་ན་ག་ཚོད་སྐད་རྒྱག་གི་འདུག་ཁོ་རང་ཚོ་སྐད་ཆ་བཤད་མཁན་ཚོ་ཁ་ནས་དང་པོ་ཉིད་ལ་ཆུ་བཞི་སྒང་དྲུག་གི་དམག་དར་ཐོན་གྱི་མི་འདུག་ད་ཆུ་བཞི་སྒང་དྲུག་གི་རྒྱལ་དར་ལབ་ཀྱི་འདུག་ད། དེ་ད་ག་རང་ནོར་ཚར་ལ། དང་པོ་ཆུ་བཞི་སྒང་དྲུག་རྒྱལ་དར་ག་པར་ཡོད་ཟེར་ན། ཆུ་བཞི་སྒང་དྲུག་ཁོ་རང་ཚོ་ཡི་དམག་དར་ལབ་ཀྱི་འདུག་དམག་དར། དམག་དར་ལ་དམག་གི་དར་ཆ་ལ། དར་ཆ་ལ་མང་པོ་ཡོད་རེད། དམག་གི་དར་ཆ་རེད། ཆོས་ཀྱི་དར་ཆ་ཡོད་རེད། ཚོགས་པའི་དར་ཆ་ཡོད་རེད། རྒྱལ་ཁབ་ཀྱི་དར་ཆ་ཡོད་རེད། རྒྱལ་ཁབ་ཀྱི་དར་ཆ་ལ་རྒྱལ་དར་ལབ་ཀྱི་རེད། དམག་མི་གི་དར་ཆ་འདི་ལ་དམག་དར་ལབ་ཀྱི་རེད། ཚོགས་པའི་དར་ཆ་ལ་ཚོགས་དར་རེད། ཁག་ཁག་ཡོད་རེད། རྒྱ་གར་ཡིན་ན་ཀར་ནཱ་ཊ་མངའ་སྡེ་ཁོ་རང་དར་ཆ། ཏ་མིལ་ནཱ་ཌུ་ལ་དར་ཆ། འདི་ཚོ་རྒྱ་གར་དར་ཆ་ལབ་ཀྱི་མ་རེད། མངའ་སྡེའི་དར་ཆ་ལབ་ཀྱི་རེད། ཁ་སང་དར་ནག་ཁ་ཤས་དར་ནག་དཔེ་ཆ་རྨོ་ལགས་དེ་འདྲ་འདུག་རྨོ་ཅིག་ད་རྨོ་ལགས་དེ་ར་སྐད་ཆ་ཀརྨ་དཔལ་འཛོམས་ལབ་ཡ་དེ་ར་ཁ་ན་འབུ་རོ་རོ་མོ་རང་གི་དེ་འདྲ་ལབ་དེ་གི་ད་དེ་ནོར་གོ་ར། ད་ནི་ད་ཀྲོ་རོན་ཀྲོ་ལ་ཅིག་ད་སྤོ་བོ་དབང་ཆེན་ཟེར་ད་དེ་སྟོབས་རྒྱལ་ཤཱ་སྟྲི་ཡིན་ལ་སྤུ་གུ་འཇོག་ཚ་བོ་ཞིག་ད་ཁོ་རང་གི་པཱ་ལགས་སྤོ་ལགས་ཞིག་ད་དེ་བ་སྤོ་ཁོ་རང་གི་ལབ་གི་ད། ད་མི་སོ་སོའི་ཁ་ན་དར་ཆ་ངོ་ཤེས་ཀྱི་མི་འདུག་ཨ་ནི་ཆུ་བཞི་སྒང་དྲུག་རྒྱལ་དར་འཁྱེར་ཤག་ལ་ཁ་བཏང་བསྡད་གི་ད། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆུ་བཞི་སྒང་དྲུག་ལ་སྐྱོན་བརྗོད་བྱེད་དགོས་ན་བྱེད་སྟངས་ཤིག་ཡོད་རེད། མིན་པ་ཅིག་ལ་རེད་ག་རེ་ལབ་དགོས། ཁྱེད་རང་ཚོ་རིགས་དེ་གི་དེ་ཁམས་པ་ལ་དགའ་གི་མེད་ད། ང་ཚོ་སྔོན་མ་ནས་ཧ་གོ་གོ་ཆུ་བཞི་སྒང་དྲུག་དགའ་གི་མེད་ཧ་གོ་གོ་དེ་རེད་དེ་ཁམས་པ་ལ་ལྡིར་དགོས། ལྡིར་སྟངས་མ་ཤེས་ན་ཚིག་རྫུན་མ་ཞིག་ནས་བེད་སྤྱོད་བྱེད་འགྲོ་བསྡད་ཀྱི་འདུག་ཆུ་བཞི་སྒང་དྲུག་རྒྱལ་དར། ཆུ་བཞི་སྒང་དྲུག་རྒྱལ་དར་ག་པར་ཡོད་རེད། ཆུ་བཞི་སྒང་དྲུག་དམག་དར་ལབ་ཀྱི་འདུག་དང་པོ་འདི་ར་ནི། འདི་ད་ལན་གསར་པ་འདྲ་མ་རེད་བ་ནི། དེ་སྔོན་མ་ནས་ཡོད་བ། ཆུ་བཞི་སྒང་དྲུག་གི་དམག་དར་དེ་གསུམ་བཅུ་དུས་དྲན་འཁྱེར་དེ་ད་ལོ་གསར་པ་ཞིག་མིན་པ་ཁ་སང་སྔོན་མ་ནས་ཡོད་རེད་བ་ནི། ད་ག་ནས་གཞོན་ནུ་གི་དར་ཆ་ཞིག་འཁྱེར་དང་ཚོན་སེར་པོ་ཞིག་ལ་ག་རེ་སབ་ཁྲ་འདྲ་བོ་ཅིག་ཡོད་ཞུ་བ། གཞོན་ནུ་གི་ཅིག་ཡོད་རེད་ཁོ་རང་ཚོ། ད་ག་ནས་དེང་སང་ཆོས་བརྒྱུད་དེ་ཚོ་ལ་སོ་སོ་ད་ཆོས་བརྒྱུད་སོ་སོ་ལ་ཞྭ་མོ་མ་འདྲ་ཡོད་རེད། ད་ཆོས་བརྒྱུད་ཁ་ཤས་ལ་དར་ལྕོག་དེ་འདྲས་འདུག་བ། དེ་ཚོ་ཆོ་མེད་རྒྱུ་གི་དགག་པ་ར་དེ་ཚོ་ཚང་མ། མ་དགའ་ཡ་དོན་དག་ཡིན་ཉོན་དེ་ཁམས་པ་ལ་ཅིག་བཤད་དགོས་པ་གང་བྱས་ད་ཁ་ཐུག་བཤད་མི་ཤེས་པ་བྱས་ནི་སྐོར་ར་ར་རྒྱབ། སྐོར་ར་རྒྱབ་སྟངས་དགོས་མ་ཤེས་ཡང་རྡོ་ལ་བརྡབ་འདྲ་མི་འདྲ་བརྡབ་ཡོང་གི་འདུག་དེ་སོ་སོ་སོ་སྣ་ཁུག་ཞུས་རེད་ར། སོང་ཙང་། སྐུ་དྲིན་ཆེ་དུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་འོ་འདི་གསུངས་སོང་། དེ་ཚོ་ངས་ཀྱི་བདེན་པ་རེད་མཐོང་སོང་ར་བ། དེ་ཚོ་དངོས་གནས་ཅིག་ཅིག་ག་ལ་བ་རེད། རང་བཙན་རྩོད་མཁན་ལ་ག་ཚོད་མ་དགའ་བ་ཡིན་པ་ཡིན་ན་ཡང་ཅིག་ཤེས་སྟངས་ཅིག་དགོས་ཀྱི་རེད་བ། དེ་དང་འབྲེལ་བའི་ཐོག་ནས་སྤྱི་འཐུས་བཀུར་འོས་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་ག་རེ་གསུངས་སོང་ཞུས་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་ད་དཔེ་ཞེ་པོ་ཅིག་ཕན་ཡོད་རེད། 79ནས་གཅིག་ནས་ད་ལྟ་བར་དུ་བོད་རྒྱ་ཞི་མོལ་ཐེངས་ག་ཚོད་ཙམ་16ཙམ་17ཙམ་ཅིག་བྱུང་ཡོད་རེད། བོད་རྒྱ་ཞི་མོལ་ཐེངས་16ཙམ་17ཙམ་ཅིག་བྱས་ཚང་མ་དབུ་མའི་ལམ་གྱི་འབྲས་བུ་རེད་མདོག་མདོག་བཤད་སོང་། བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལ་དབུ་མའི་ལམ་སྤྱི་མོས་ཀྱིས་གཏན་འབེབས་བྱས་དེ་ནི་90གོ་གྲངས་ཅིག་ལ་རེད། དྲང་པོ་ཞུས་པ་ཡིན་ན། ཨ་ནི་ཀརྨ་དགེ་ལེགས་ཀྱིས་འགྲེལ་བཤད་རྒྱག་ཡས་དེ་ཚོ་70གྲངས་ནང་མ་འགྲེལ་བཤད་རྒྱག་ཡོང་གི་འདུག་ར། དབུ་མའི་ལམ་གྱི་འབྲས་བུ་མིན་དེ་ར། དགོས་ཀྱི་ཚོད་མ་སོང་། ནམ་རྒྱུན་འགྲོ་སྟངས་བྱས་པ་ནི་རྒྱུ་སྔོན་ལ་བྱུང་འབྲས་བུ་རྗེས་ལ་སྐྱེ་དགོས་ཀྱི་རེད། རྒྱུ་སྔོན་དུ་མ་སོང་བའི་འབྲས་བུ་སྐྱེ་ཡོད་མ་རེད། ང་ཚོ་ཡོད་པ་བར་སྣང་གི་དུ་བ་མེད་ཁ་ས། བར་སྣང་གི་དུ་བ་སྔོ་ལོང་པོ་བྱས་རང་རྒྱུ་མེ་སྔ་མ་སྔོན་དུ་སོང་ན་དུ་བ་ཡིན་པའི་བྱས་ཙང་རྒྱུ་སྔོན་སོང་གི་འབྲས་རྟགས་རེད་གསུངས་རོགས། ཨ་ནི། སྤྱི་འཐུས་ཀརྨ་དགེ་ལེགས་འོ་འདི་འདྲ་གསུང་གི་འདུག་ར། བདུན་ཅུ་དོན་གྲངས་ནས་ད་ལྟ་བར་དུ་ཁ་ས། བོད་རྒྱ་ཞི་མོལ་ལ་ཅིག་ཅིག་ཐེངས་མ་17་ཟེར་18་ཟེར་ཅིག་འདི་འདྲ་བྱུང་ཡོད་རེད། འདི་ཚང་མ་ཨ་ནི་དབུ་མའི་ལམ་གྱི་འབྲས་བུ་རེད་གསུང་གི་འདུག་ཁོ་རང་འགྲེལ་བཤད་རྒྱག་རྒྱུར་དབུ་མའི་ལམ་འདི་བོད་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་ཏེ་96་ལོར་གཏན་འབེབས་བྱས་པ་ཡིན་པ་ཅིག་རེད། དེ་འདྲའི་འདྲ་པོ་ཅིག་རེད། ངས་གོ་སྟངས་བྱས་པ་ཡིན་ན། ད་དབུ་མའི་ལམ་སྔོན་མ་ནས་གོང་ས་མཆོག་གི་ཐུགས་ལ་ཡོད་ཟེར་དེ་འདྲའི་སྐད་ཆ་དེ་སྔོན་མ་ནས་ཡོད་རེད་མ་གཏོགས་སྤྱི་ཟླ་བའི་གི་དབུ་མའི་ལམ་གཏན་འབེབས་བྱས་ཏེ་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་འབེབས་བྱས་ཏེ་90་གྲངས་རེད། དབུ་མའི་ལམ་ཁོ་རང་90་གྲངས་ལ་གཏན་འབེབས་བྱས་འདིའི་འབྲས་བུ་དེ་བདུན་ཅུ་དོན་གྲངས་ལ་ག་འདྲས་སྨིན་པ་ཡིན་ན་འདི་ངས་རྒྱུ་འབྲས་ཀྱི་རྣམ་གཞག་དེ་ངས་ད་ལྟ་བར་དུ་ཤེས་མ་སོང་། ནང་པ་སངས་རྒྱས་པའི་གཞུང་ལུགས་ག་པར་བལྟས་པ་ཡིན་ན་རྒྱུ་སྔོན་ལ་བྱུང་འབྲས་བུ་རྗེས་ལ་སྨིན་མ་གཏོགས་རྒྱུ་མ་སྐྱེས་སྔོན་ལ་འབྲས་བུ་སྐྱེ་དེ་འདྲས་ད་གྲངས་ཅན་པ་གིས་ཁས་ལེན་ཞུ་བ་འོ་འདི་འདྲས་ཡིན་ན་མ་གཏོགས་གང་ཞིག་ལ་འོ་འདི་འདྲས་ཅིག་གསུངས་སོང་། དེ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ཡིན་པ་ཡིན་ད་ག་རང་གསུངས་སོང་ར། དབུ་མའི་ལམ་འདི་ད་ཅིག་ཞུ་རེད། ད་ལྟ་བར་དུ་ཁ་སང་དབུ་མའི་ལམ་ཞུ་རེད། ཨ་ནི་སྤྱི་འཐུས་ཚོགས་ཆེན་གྱི་ཐོག་ནས། རྒྱལ་ཡོངས་ཚོགས་ཆེན་གྱི་ཐོག་ནས་རྒྱབ་སྐྱོར་བྱས་པ་རེད་ཟེར་ནས་ཞུ་རེད་གསུངས་སོང་། ད་ཡིན་གྱི་རེད་ར། དབུ་མའི་ལམ་གལ་མ་རེད་ད་ནི་ཞུ་ཡས་གལ་མེད་ར། དབུ་མའི་ལམ་ཡག་ག་རང་བཙན་ཡག་གལ་དགོས་ལབ་ཡ་མེད། སུས་བོད་ལ་ཁྲིད་ཐུབ་པ་ཡིན་ན་འོ་འདི་ལ་རྒྱབ་སྐྱོར་ཡོད་ཞུ་ཡས་ཡིན་ར། འདི་གཅིག་བཀའ་མོལ་ཅིག་གསུངས་སོང་། དེ་ནས་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ངེད་ཀྱི་མི་གཅིག་གིས་དུས་མཐའི་ལ་ལ་ཤོད་ཅིག་མེ་ཡོད་དེ་དུ་བ་མེད་པའི་དང་པོ་གཉིས་ཀྱིས་ཁོ་ནོར་ཤེས་རོགས། རྟགས་ཁོ་ནོར་ཤེས་རོགས། དཔེ་ཆ་ལྟ་མེད་ན་མ་ལྟ་བ། ཤེས་མེད་ན་ཤེས་མེད་ར། ཤེས་མདོག་འདྲ་བྱེད་དགོས་ཡས་གལ་མི་འདུག་ར། བསམ་གྲུབ་ལས་ཅིག་ཏུ་ཞང་གོ་ཅིག་ཏུ་ཡིན་ས་འདུག་ད་ར། ད་གང་ལྟར་འོ་འདི་འདྲའི་གནས་སྟངས་ཅིག་རེད། འདི་ནས། ད་གཅིག་དེ་འདི་རེད། ལྡི་ལི་དོན་གཅོད་ཀྱིས་ད་ང་ཚོ་སྔོན་རྩིས་སྐབས་སུ་རྒྱབ་གཉེར་ཞུ་དགོས་ར། ལྡི་ལི་དོན་གཅོད་ཀྱི་རྒྱབ་གཉེར་ནང་ལོགས་ལ་ཡིག་ནོར་81་འདུག་ད་ལྟས་ངན་81ད་གང་ལྟར་81ང་ཚོ་དཔེ་ཆ་དེ་ནས་ཡོད། ལྟས་ངན་81ད་ནད་རིགས་404ད་བགེགས་རིགས་80000ད་དེ་འདྲ་ལབ་ཡ་དེ་འདྲ་ཡོད། གྲངས་ཀ་དེ་འདྲ་མང་པོ་ཞིག་ཡོད། ལྡི་ལི་དོན་ཁང་གི་རྒྱབ་གཉེར་ནང་ལོགས་ལ་ཡིག་ནོར་81འདུག་ཟེར་ནས་ད་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ནང་འདུག་ཨ་ནི་ཡིག་ནོར་81ཡོད་པ་ཙམ་མ་ཡིན་པ་ག་རེ་ཟེར་ཐ་སྙད་བརྗོད་བདེ་མེད་པ། ཐ་སྙད་མང་པོ་བརྗོད་བདེ་མི་འདུག་ཨ་ནི་ཁ་གསལ་བོ་མི་འདུག་ཨ་ནི་ཆད་ལྷག་ཤོར་བ། མཐའ་མ་འདི་ལ་ཡིག་ནོར་81འདུག་ཟེར་ནས་བྲིས་ཤག་ད་འདི་ཚོ་ལྡི་ལི་དོན་གཅོད་ཁང་གི་ད་ལྡི་ལི། སྐུ་ཚབ་དོན་གཅོད་འགྲོ་གི་འདི་མ་རེད། དེང་སང་ཉེ་ཆར་བསྐོས་སོང་། བློ་བཟང་ནོར་བུ་ཤཱསྟྲི་ལགས་དེ་ར། བློ་བཟང་ནོར་བུ་ཤཱ་བློ་བཟང་ཤཱསྟྲི་ལགས་ག་ལ་ཅིག་ཤཱསྟྲི་ཅིག་རེད། ཨ་ནི་ངས་ཡག་པོ་གོ་ཚོད་མ་སོང་། ཤཱསྟྲི་ཅིག་ལབ་ཀྱི་རེད། གང་ལྟར་མ་ལྟར། གང་ལྟར་སྤེན་པ་ཚེ་རིང་ཁོ་རང་ཚོ་སྔོན་མ་དགེ་རྒན་གཅིག་པ་དགེ་ཕྲུག་ཞུ་ད་ཁོ་རང་ཚོ་དཔེ་སེམས་ཐག་ཉེ་པོ་མི་ཅིག་རེད། ད་གང་ལྟར་ཤཱསྟྲི་མིང་ཡོད་ཡོད་ཅིག་རེད། སྔོན་མ་ཨ་རི་དེ་བ་དཔེ་མཛོད་ཁང་དེ་བ་ལས་ཀ་རེད། ད་སློབ་སྦྱོང་ཚད་མཐོ་པོ་ཡོད་རེད་ཟེར་གྱི་འདུག་ར། ཡིན་ནའི་ཁོ་ཚོ་གིས་ད་རྒྱབ་གཉེར་ཡིག་ཆ་ནང་ཡིག་ནོར་81འདུག་གསུངས་དུས་ད་དེ་ཚོ་གཟབ་གཟབ་བྱེད་དགོས་གནད་དོན་ཅིག་རེད། དེ་ཚོ་དངོས་གནས་བསམ་བློ་གཏང་དགོས་ཤག་དངོས་གནས་བྱས་ན་རྒྱབ་གཉེར་སྔོན་རྩིས་དེ་འདྲ་ཞུ་དུས་དང་པོ་ཉིད་ལ་ད་ལས་ཁུངས་སོ་སོ་ལ་ལས་ཁུངས་སོ་སོ་སོ་གི་ཡིག་ཆ་ག་རེ་ཡིན་པ་དང་པོ་ལས་ཁུངས་སོ་སོ་ནང་བརྟག་དཔྱད་བྱེད་དགོས་རེད། དེ་བྱས་ན་དེ་ཡང་བོད་གཞུང་ལ་ཡང་དཔལ་འབྱོར་ལས་ཁུངས་ལ་ཡང་བཏང་དགོས་རེད། དཔལ་འབྱོར་ལས་ཁུངས་ཀྱིས་ཡང་བསྐྱར་བརྟག་དཔྱད་ཅིག་བྱེད་དགོས་རེད། དཔལ་འབྱོར་ལས་ཁུངས་ཀྱིས་བརྟག་དཔྱད་བྱས་ཚར་བའི་རྗེས་ན་གཞི་ནས་ཡང་ཚོད་དཔག་ཚོགས་ཆུང་ཡར་འགྲོ་དགོས་རེད། ཚོད་དཔག་ཚོགས་ཆུང་གིས་བརྟག་དཔྱད་ཅིག་བྱེད་དགོས། ད་བརྒྱུད་རིམ་མང་པོ་འགྲོ་དགོས་རེད། དེ་འདྲ་ཡིན་དུས་ལྡི་ལི་དོན་ཁང་གི་སྔོན་རྒྱབ་གཉེར་ཡིག་ཆ་ཚོ་ཡིན་ན་དང་པོ་ལྡི་ལི་དོན་ཁང་ཁོ་རང་ཚོ་ནང་ལོགས་བཟོས་དགོས་རེད། ལོ་གཅིག་ལ་བ་ཇེཊ་འགྲོ་སྔོན་རྩིས་ག་རེ་ཞིག་བཟོས་འདི་བཟོས་ནས་ལྡི་ལི་དོན་ཁང་ཁོ་རང་ཚོས་བརྟག་དཔྱད་ཆ་ཚང་ཅིག་བྱས། འདི་ཡར་བོད་གཞུང་ལ་ཡར་བཏང་དགོས་རེད། དེ་འདྲ་ཡིན་དུས་ལྡི་ལི་དོན་ཁང་ཡིན་དུས་ཚོ། ག་འདྲས་ནོར་གི་ཡོད་ན་རེད་བ། ཁོང་ནི་ལྡི་ལི་དོན་གཅོད་ཁང་གི་ད་འགན་འཛིན་ནི་ཤཱསྟྲི་ཞེ་པོ་ཅིག་རེད། རིག་གནས་ཡག་པོ་ཞེ་པོ་རེད། ད་ཟམ་གདོང་རིན་པོ་ཆེ་སྔོན་མ་ཝཱ་ར་ཎ་སི་དགེ་ཕྲུག་ཞེ་པོ་རེད་ཞེ་པོ་རེད་ལབ་ཀྱི་ད། གང་ཞིག་ནོར་81དེ་འདྲས། ང་ཡི་གེ་དེ་གས་ཤེས་ཀྱི་མེད་དེ་ང་ཡི་གེ་དེ་འདྲས་བྲིས་འདུག 81དེ་འདྲས་ད་ནོར་མ་མྱོང་། ད་མང་ཆེ་10 15དེ་འདྲས་ནོར་གི་འདུག་ར། དེ་མང་ཆེ་ད་ཕྲད་རྒྱག་སྟངས་འདྲ་བོ་དེ་ནོར་འགྲོ་གི་ད། ཤད་རྒྱག་སྟངས་འདྲ་བོ་དེ་འདྲས་ཡོད་ར་ང་ཚོ། དག་ཆ་དང་མང་ཆེ་སོ་སོའི་ལག་པར་དེ་ག་ཚིག་མཛོད་སྔོག་གི་ཡོད། ཚིག་མཛོད་སྔོག་སྔོག་སྔོག་ཚིག་མཛོད་ཁག་གཉིས་གསུམ་ནས་ཁོང་ཚོ་ད་དེ་ལས་མང་ང་དངོས་གནས་ཟིན་བྱེད་དགོས་གོ་ར། དེ་འདྲའི་ཡིག་ནོར་81དེ་འདྲ་ཐོན་ནས་ན་ནི་གང་ནས་མ་ག་འདྲ་བཤད་དགོས་ད་བྱེད་ད། ད་དེ་ཚོ་ཡིག་ནོར་བྱེད་དེ་ངན་ཚོ་སྐུ་ངོ་དེ་ཚོ་མང་ཚོགས་ལ་སྐད་ཆ་དེ་ཞུ་ལབ་ཀྱི་རེད། ད་ཡང་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་བོད་སྐད་རྒྱག་དགོས་རེད། བོད་ཡིག་སྦྱང་དགོས་རེད། བོད་ཡིག་བྲིས་དགོས་རེད། བོད་ཡིག་ཀློག་དགོས་རེད། བོད་ཡིག་དོ་སྣང་བྱེད་དགོས་རེད། སྤྱི་ཚོགས་ནང་བོད་ཡིག་ཉམས་འགྲོ་དགོས་རེད། 100%བཤད་དགོས་རེད། ང་ཚོ་100%བཤད་ཀྱི་ཡོད་རེད་ད། སོ་སོ་གང་དེ་འདྲའི་བོད་ཡིག་81ཟེར་ནས་ཡིག་ནོར་81ཟེར་ནས་ཐོན་བསྡད་ན། ད་ལྟ་ག་ཚོད་ཅིག་བསྡད་ཀྱི་ཡོད་ན་མེད་དེ་ཚོ་བསམ་བཏང་དགོས་རེད། མི་སེར་གྱི་ལྡི་ལི་དོན་གཅོད་དེ་ད། དོན་གཅོད་ཚང་མའི་ནང་ན་གལ་ཆེ་ཤོས་གཅིག་ལྡི་ལི་དོན་གཅོད་ཅིག་རེད། དམིགས་བསལ་གྱི་འདི་སྒང་ལ་ད་ལྟ་མདོ་སྟོད་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་ཡང་ཞེ་པོ་གསུངས་སོང་། དེ་འདྲ་ཡིན་གྱི་མ་རེད། ད་ལྡི་ལི་དོན་གཅོད་དེ་ནི་གལ་ཆེན་པོ་ཞེ་པོ་རེད། ལས་ཀ་མང་པོ་ཞེ་པོ་བྱེད། ད་ལས་ཀ་མང་པོ་བྱེད་ཀྱི་ཡོད་པ་གལ་ཆེན་པོ་ག་ཚོད་ཡིན་པ་ཡི་གེ་ནོར་བ་དེ་ནོར་བ་རང་རེད་བ་ཡ། དེ་ཡི་གེ་ནོར་བ་དེ་ཡི་གེ་ནོར་མ་རེད། ག་འདྲ་སེ་སྒྲུབ་དགོས་རེད་མ་རེད། དཀོན་མཆོག་ཡར་འཕེལ་ལགས་ཀྱིས་ཞེ་པོ་གལ་ཆེན་པོ་རེད་གསུངས་སོང་། ད་དེ་འདྲའི་ནོར་བ་ཡིན་ན་ལྟས་ངན་དང་ནི་ད་ལྟས་ངན་81་81་དེ་ཡང་གྲངས་ཀ་རྩིས་སྟངས་ཤིག་ར། དེ་ཚོ་ང་ཁྱབ་ཡིན་ན་འདི་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཁོ་ནོར་བ་ནོར་བ་རེད་བསམ་གྱི་ཡོད་ར། ག་ཚོད་གལ་ཆེན་པོ་ཡིན་པ་ཡིན་ན་ནོར་བ་དེ་ནོར་བ་རེད་རེད་མ་གཏོགས་དེ་ལ་ང་ཚོས་ཀྱི་ཡང་ཁོ་ནམ་རྒྱུན་ནས་ཡག་པོ་ཡོད་རྒྱུ་མཚན་གྱི་ནོར་བ་དེ་སྦས་བྱས་ན་འགྲིག་གི་མ་རེད་འགྲོ་ཞིག་ང་དེ་བསམ་བསྡད་ཀྱི་ཡོད། ཨ་ནི་མི་ག་ལ་བ་རེད། ད་ལྟ་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་དེ་ནི་དབུ་དཀར་ཚང་གཡུ་སྒྲོན་ལགས་རེད་ད། ཁོང་ཚོ་མི་ཁ་ཤས་ཤིག་ཡོད་ར། མོ་རང་གཅིག་པུ་ཐག་ཆོད་ཡོད་མ་རེད་བ། དེ་འདྲ་ཡིན་དུས་དེ་འདྲ་ཅིག་གསུངས་སོང་། རྗེས་ལ་ཁོ་བློ་བཟང་ཕན་བདེ་ལགས་ཡང་དེའི་སྒང་ལ་ཏོག་ཙམ་ཅིག་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་ལ་གང་ལྟར་མ་ལྟར་གཟབ་གཟབ་བྱེད་དགོས་རེད་འགྲོ་གསུངས་སོང་ར། ཨ་ནི་ཚོད་དཔག་ཚོགས་ཆུང་དེ་དེ་ཙམ་མ་ཡིན་པ་ད་ལྟ་ཁྱོན་ཡོངས་ཀྱི་རྩིས་ནོར་ཁོ་རང་ག་ཚོད་ཟེར་19་ཡིན་ན་ཅིག་འདུག་གསུང་གི་འདུག་རྩིས་ནོར་19་ཡིན་ན་ད་རྩིས་ནོར་ལ་དེ་ཞེ་དྲག་ཟེར་བ་རེད་བ། ཡི་གེ་ནོར་བ་འདུག་ཟེར་བ། རྩིས་ནོར་ན་ག་རེ་ནོར་གོ་རེད་བ། ད་གང་ལྟར་གང་ཡིན་ན་མིན་ན། ད་འདས་པའི་ལོ་གཅིག་དང་ཕྱེད་ཀ་ལོ་གཉིས་མ་ཟིན་ཙམ་རིང་ལ་ང་ཚོའི་བདམས་ཐོན་སྲིད་སྐྱོང་གིས་ག་པར་ཕེབས་པ་ཡིན་ན་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ངས་འདི་གཉིས་རིང་ལ་ནང་ལོགས་འཛིན་སྐྱོང་ནང་ལོགས་ལ་ལས་ཀ་ཞེ་པོ་བྱས་ད་ཚང་མ་ཧྲ་ཐག་ཐག་ཅིག་བཟོས་གསུང་གི་འདུག་དེ་འདྲས་བཟོས་ཡོད་ན་དེ་ཡིག་ནོར་ད་ནང་ལོགས་ལ་བཟོ་གི་ཡོད། ནང་ལོགས་ལ་ཡིག་ནོར་81་འདྲ་བོ་འདི་ལ་རྩིས་ནོར་སྐོར་19་ཅིག་ཐོན་དེ་འདྲ་ག་འདྲས་ཐོན་གི་ཡོད་ན་ར། ད་ཕྱི་ལོགས་ནས་ད་ལྟ་བར་དུ་ཁས་བྱེད་ཡོད་མ་ང་ཚང་མ་ཧ་གོ། ཁོ་རང་གིས་ངོས་ལེན་བྱེད་ཀྱི་འདུག་དངོས་སུ་ཁས་མི་ལེན་པར་དོན་གྱིས་ཁས་བླངས་ར། གང་ཟེར་ན། དོན་གྱིས་ཁས་བླངས་རྒྱུ་མཚན་ཁོ་རང་གིས་ལབ་ཀྱི་འདུག་ནང་ལོགས་ཞེ་པོ་ཕྱིན་ཞེ་པོ་ནང་ལོགས་ཞེ་པོ་ཕྱིན་དེ་ལབ་དགོས་མེད་རྒྱུ་མཚན་ག་རེ་ཟེར་ན། ཕྱི་ལོགས་ལ་ཁས་མ་བྱེད་པ་དེ་མི་གི་སྐྱོན་འཚོལ་དུས་དེ་མ་བཟོད་ནས་ད་ནང་ལོགས་ཕྱིན་ནང་ལོགས་ཕྱིན་ལབ་བསྡད་དགོས་རེད་བ། སྔོན་མ་འགོ་བཙུགས་དུས་བ་གཤག་བཅོས་ཆེན་པོ་ཞིག་བཏང་གི་ཡིན། ས་ཡོམ་རྒྱག་གི་ཡིན་ཞེ་པོ་གསུངས་སོང་། ད་དེ་ཚོ་ཡིན་གྱི་ར། ད་ཁ་སང་གྲོས་ཚོགས་ནང་དངོས་སུ་སླེབས་དུས་དེ་འདྲ་རེད། ད་ཡིག་ནོར་ལྡི་ལི་དོན་ཁང་གི་ཡིག་སྙན་ཞུ་ཁོ་རང་ལ་ཡིག་ནོར་81་འདུག་ཟེར་འདྲ་བོ་དེ་འདྲ། ད་ནི་རྩིས་ནོར་ཁོ་རང་ཤོག་གུ་19་འདུག་ཟེར་འདྲ་བོ་དེ་འདྲ། ད་ཨ་ནི་གཅིག་འདི་གསུངས་སོང་། ཚོད་དཔག་ཚོགས་ཆུང་གི་མ་འོངས་པ་དེ་ལས་མང་བ་ནི་ཞལ་འདེབས་ཁ་ས་དེ་དཔལ་འབྱོར་བསྡུ་རུབ་བྱེད་དགོས་འདུག་དེ་འདྲའི་བཀའ་མོལ་ཅིག་གསུངས་སོང་། དེ་ཚོ་ཡང་བཀའ་མོལ་དེ་ཚོ་ལ་ལྟ་བ་ཡིན་ན་དངོས་གནས་ང་ཚོའི་ད་ལྟའི་གི་ད་སྤེན་ཚེ་སྲིད་གཞུང་གི་དེ་དཔལ་འབྱོར་གྱི་ཐོག་ནས་ཏོག་ཙམ་ཡང་ཞན་པོ་ཡོད་པའི་རྣམ་འགྱུར་ཅིག་མངོན་ཡོང་གི་འདུག་དེ་ཚོ་ཚོད་དཔག་ཚོགས་ཆུང་གིས་ཕར་བརྡ་བཏང་ཡོང་གི་འདུག་ད་དུང་ཡིན་ན་ཅིག་དཔལ་འབྱོར་གང་མང་མང་བསྡུ་རུབ་བྱེད་དགོས་འདུག་ཟེར་དུས་ཏག་ཏག་ཅིག་འདང་གི་མེད་པའི་རྟགས་རེད་བ། སྤྱིར་བཏང་འདང་ཡ་དེ་འདྲ་ཁྱད་ཡོད་མ་རེད། དེ་ཡིན་པ་ཡིན་ན་འདི་བརྡ་ལན་བྱེད་རེད་བ། དེ་ནས་ཡང་ང་ཚོ་ཧ་གོ་གི་འདུག་ད་ལྟའི་གི་བཀའ་ཤག་གི་ཅིག་ཡོང་འབབ་ཚོ་ཞེ་དྲག་མེད་པ་དེ་གསལ་པོ་ཞེ་པོ་ཞིག་དེ་ནས་ཧ་གོ་གི་འདུག་དེ་ཚོ་ཡང་མང་ཚོགས་ཀྱི་སྤྱི་ཡོངས་ཀྱི་སེམས་པ་ནང་ལ་ཉར་དགོས་པའི་ཅིག་གནད་དོན་ཅིག་ངས་རེད་བསམ་གི་འདུག་ར། འོ་འདི་ཅིག་དེ་གསུངས་སོང་། ད་དེ་ནས་ག་ལ་བ་ར་དེ་ནས་གནད་དོན་གཅིག་དེ་འདི་རེད། ཨ་ནི་དབུ་མའི་ལམ་དང་ད་ཅིག་རང་བཙན་ཡིན་སྐོར་ཚོ་སྤེན་པ་ཚེ་རིང་གིས་གཅིག་འདི་ལབ་སོང་། ངས་འདི་ཡང་ང་ཚོ་ཧ་གོ་ན་ཡག་པོ་འདུག་བསམ་གི་འདུག་ར། གཅིག་གིས་སྐད་འབོད་མ་རྒྱབ་ལབ་ཡ་ད་དེ་འདྲའི་རྩ་བ་ཉིད་ནས་སྒང་ནས་ལབ་མ་མྱོང་ཟེར་བ། ལབ་མ་མྱོང་ཟེར་དེ། མུ་མཐུད་ནས་ལས་འགུལ་སྤེལ་དགོས་ཀྱི་རེད། གང་ལྟར་མ་ལྟར་ང་ཚོ་ཚུར་གལ་མ་རག་བར་དུ་ང་ཚོས་ལས་འགུལ་སྤེལ་དགོས་རེད། དོན་དག་མེད་པའི་མཚམས་བཞག་ཡོད་མ་རེད། དེ་འདྲ་གསུངས་སོང་། དེ་ཚོ་ཡང་གནད་འགག་ཆེན་པོ་རེད་བསམ་གི་འདུག་ག་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་ཕྱོགས་གཅིག་ནས་སྐད་འབོད་རྒྱག་ཡ་ཡོད་མ་རེད་ལབ་མཁན་དེ་གཅིག་ལབ་མཁན་གཅིག་ཐ་ན་ཚོ་གི་གཅིག་ལབ་བསྡད་ཀྱི་འདུག་སྐད་འབོད་རྒྱག་ན་འགྲིག་གི་མ་རེད་ཅེས་རྒྱ་མི་ལ་ཕོག་འགྲོ་གི་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་དེ་སྔོན་མ་བཀའ་ཤག་གིས་བློ་བཟང་སེང་གེ་སྐབས་སུ་ག་རེ་གསུངས་ཡོད་ཞུས་པ་ཡིན་ན། ང་ཚོ་ལ་ཚུར་གལ་མ་རག་པ་ལ་ང་ཚོ་སྒུར་དགོས་གལ་ཡོད་མ་རེད། ཚུར་ཅིག་རག་པ་ན་དེ་ཉིན་མོ་དེ་ད་ང་ཚོ་སྐད་འབོད་རྒྱག་མཚམས་བཞག་དགོས་ལྟའོ། ད་ལྟ་ང་ཚོ་གལ་མ་རག་པ་ལ་ང་ཚོ་སྒུར་དགོས་ཡོད་མ་རེད། གང་ལྟར་སྐད་འབོད་རྒྱག་དགོས་རེད་ཟེར་གསུངས་ཡོད། ད་དེའི་སྐད་ཆ་དེ་འདྲ་བོ་འདྲ་བོ་ཞིག་སྤེན་པ་ཚེ་རིང་གསུངས་ཡིན། སྤེན་པ་ཚེ་རིང་ད་ཁ་ཐུག་སྐད་འབོད་རྒྱག་དགོས་དེ་འདྲ་ད་གལ་ལབ་མ། ད་ལྟ་བར་དུ་ལས་འགུལ་མ་སྤེལ་དེ་འདྲ་གལ་བཤད་མེད་ཟེར་བ། ཡིན་ནའི་ཁོ་རང་གིས་གཞུང་གིས་བྱས་དེ་གཞུང་གིས་བྱེད་ཀྱི་རེད། མང་ཚོགས་ཀྱིས་བྱས་དེ་མང་ཚོགས་བྱེད་ཀྱི་རེད། མང་ཚོགས་ལ་ང་ཚོ་ཁྲལ་བསྐུལ་ཐུབ་ཀྱི་མ་རེད་གསུངས་སོང་། དེ་བདེན་པ་འགྲོ་ཡིན་པ་ཡིན་ན། གཞུང་གིས་བྱས་དེ་གཞུང་གིས་བྱེད་ཀྱི་རེད་ལབ་དུས་ད་གཞུང་ཐང་ལ་ཁྱོན་ཕ་ཡ་མེད་མདོག་མདོག་ཅེས་བཀའ་མོལ་གསུངས་ཡོང་གི་འདུག་དེ་ཚོ་ཡང་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་རེད་བ། ད་ང་ཚོའི་སྤྱི་ཚོགས་ནང་ལ་ཁ་ཤས་སྒང་ལ་བསྡད་ཁ་ཤས་འོག་ལ་བསྡད་ཀྱི་གནད་དོན་དེ་ངས་ཡོད་རེད་བསམ་གྱི་མེད་རེད་བ། སྤྱིར་བཏང་གི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡོད་ཀྱི་རེད། ཁ་ཤས་རྐུབ་བཀྱག་སྒང་ལ་བསྡད་སྐུ་ངོ་ཟེར་མིང་འདྲ་བོ་བཏགས། འཇིག་རྟེན་པའི་གི་ད་ཅིག་ང་ཚོ་འཇིག་རྟེན་གྲགས་པའི་རྣམ་གཞག་འདི་ཡོད་དེ་ཡོད་སྲིད་པ་ཞིག་ཡིན་པ་ཡིན་ན་ཡང་། ང་ཚོ་འཐབ་རྩོད་ཀྱི་སྒང་ལ་འགྲོ་དུས་ག་ལ་སྐད་འབོད་དང་རྒྱ་མི་ལ་རྒྱ་ནག་ལ་ངོ་རྒོལ་རྒྱག་ཡ་དང་། དེ་འདྲའི་གནད་དོན་ག་ལ་ཐུག་དུས་ག་ལ་ང་ཚོ་སྒང་ལ་བསྡད་མཁན་ཚོ་སྒང་ནས་བསྡད། ཨ་ནི་ང་ཚོ་འོག་ལ་བསྡད་མཁན་ཅིག་ང་ཚོ་གཅིག་པུ་ཅིག་འོག་ལ་འགྲོ། ཁོ་རང་ཚོ་སྒང་བསྡད། ངས་དེ་འདྲའི་ཡོད་རེད་ངས་བསམ་གྱི་མེད་ད་རེད་བ། ཡིན་ན་སྤེན་པ་ཚེ་རིང་གིས་འདི་བཤད་སོང་། གང་ང་ཚོས་བྱེད་དགོས་ང་ཚོས་བྱེད་ཀྱི་རེད། ཁྱེད་རང་ཚོས་བྱེད་དགོས་ཁྱེད་རང་ཚོས་བྱེད་ཟེར་འགྲོ་འདི་བཤད་སོང་ར། ཨ་ནི་ང་ཚོས་ཁྱེད་རང་ཚོ་ལ་འབོད་སྐུལ་སྐུལ་མ་དེ་འདྲ་བྱེད་ཀྱི་རེད། ཡིན་པས་ན་ང་ཚོ་ཁྱེད་ཚོ་བཙན་དབང་བཏང་ཐུབ་ཀྱི་མ་རེད་གསུངས་སོང་། འདི་ང་བཙན་དབང་བཏང་ཡ་མེད་ལབ་ཡ་དེ་བདེན་པ་རེད། འབོད་སྐུལ་བྱེད་ཀྱི་རེད་དེ་བདེན་པ་རེད། ཁྱེད་རང་ཚོ་བྱེད་དེ་ཁྱེད་རང་ཚོ་བྱེད། ང་ཚོ་བྱེད་ང་ཚོ་བྱེད། དེ་ང་སྐད་ཆ་དེ་མོས་མཐུན་བྱུང་མ་སོང་ཅེས་ཞུ་ཡ་ཡིན་ར། འཐབ་རྩོད་ཀྱི་ཐོག་ལ་སླེབས་དུས་སྐབས་ལ་ང་ཚོས་བྱས་དང་ཁོ་ཚོས་བྱས་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ལས་དོན་ཁ་ཤས་ལ་དཔེར་ན་གྲོས་ཚོགས་འཐུས་མི་ཅིག་ཐུག་ག་འགྲོ་ན་ང་ཚོ་བོད་པ་འབུམ་གཅིག་དང་ཁྲི་བཞི་ཚང་མ་གྲོས་ཚོགས་འཐུས་མི་ཐུག་ག་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲའི་འདི་སྐབས་སུ་ཡང་ཁོ་རང་བརྒྱུད་ལམ་ཅིག་ཡོད་རེད་མ་གཏོགས་ཕྱི་མ་ཐང་ལ་ང་ཚོ་བབས་དུས་སྐབས་ལ་ཚང་མ་བབས་པ་རེད། ད་དཔལ་མོ་ནད་པ་དང་དགུང་ལོ་བགྲེས་པོ་དང་ད་གང་ལྟར་དེ་འདྲ་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་པ་ཚང་མ་བབས་དགོས་རེད། ད་ལས་འགན་འདི་བབས་པའི་ལས་འགན་ཚང་མ་ལ་ཡོད་རེད། ད་སྤེན་པ་ཚེ་རིང་བཀའ་མོལ་གནང་སྟངས་བྱས་པ་ན་ལས་འགན་ཁོ་རང་ནས་དུམ་བུ་བཏང་ཡོང་གི་འདུག་ཨ། རིགས་གཅིག་དེ་སྒང་ལ་དེའི་ལས་འགན་འདྲ་བོ་ཅིག་དང་རིགས་གཅིག་དེ་ཐང་ལ་བབས་པའི་ལས་འགན་འདྲ་བོ་བཤད་ཡོང་གི་འདུག་དེ་ཏག་ཏག་རྩ་བ་ཡིན་ནས་མཐོང་གི། སྤྱིར་བཏང་སྔོན་མ་ནས་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཀྱི་ཅིག་ཡོད་རེད། ད་ནི་བརྙན་ཐུང་བརྙན་མ་ཡོད་རེད། དེའི་ང་སྐད་ཆ་དེ་ང་མོས་མཐུན་མེད། རྣམ་པ་ཚོ་མོས་མཐུན་ཡིན་ན་འགྲིག་གི་རེད་ར། འདི་གཅིག་དེ་རེད། གཅིག་ནས་ད་གང་ལྟར་སྤེན་པ་ཚེ་རིང་གང་ལྟར་སྐད་འབོད་མ་བརྒྱབ་ལབ་ཡ་དེ་རྩ་བ་ཡིན་ནས་གསུང་མ་སོང་། གང་ལྟར་ཁོ་རང་གིས་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ཚུར་གད་མ་རག་པ་ལ་གད་སྒུར་དགོས་ཡ་ཡོད་མ། གང་ཟག་མུ་མཐུད་ནས་ལས་ཀ་སྤེལ་དགོས་རེད། ཁོ་རང་ཚོ་ཁ་ཅིག་མ་གྲགས་པ་ད་ང་ཚོས་ལས་ཀ་བྱེད་དགོས་རེད་དེ་གསུང་གི་འདུག་དེ་སྐད་ཆ་དེ་ངས་ཡག་པོ་མཐོང་སོང་། ཁོ་རང་གིས་ད་ཁ་གསང་ནས་གསུངས་པ་དེ་ར། གཞན་པ་ཁོ་རང་གི་རྒྱབ་སྐྱོར་ཕྱོགས་གཏོགས་མང་པོ་ཅིག་སྐད་འབོད་རྒྱག་ཡོད་མ། གཅིག་བྱས་ཡོད་མ། གཉིས་བྱས་ཡོད་མ་ལ་ཧ་ལམ་ཁོ་རང་ཚོ་ཡང་གཅིག་བྱས་ན་འགྲིག་གོ་དེ་ནས་བྱས་ཟེར་མཁན་མི་འདུག་བ། ཁོ་རང་ཚོ་ནི་ཐུགས་སྤྲོ་འདྲ་བོ་དང་སྐྱེས་སྐར་འདྲ་བོ་སྲུང་བརྩི་འདྲ་ཞུས་ཞབས་བརྟན་འདྲ་བོ་བྱས་མ་གཏོགས་ཐང་ལ་བབས་ནས་བྱས་མི་འདུག་བ། དེ་མེད་དུས་ཐང་ལ་བབས་མཁན་ཚོ་ལ་མ་བྱེད་ལབ་ཡ་ཡོད་མ་རེད། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་རེད། བོད་ནང་གི་བོད་རིགས་སྤུན་ཟླ་ཚོ་གིས་རང་ལུས་མེར་སྲེག་བཏང་བ་དེ་ལ་ང་ཚོས་ཇུས་གཏོགས་བྱེད་ཐོབ་ཐང་ཡོད་མ་རེད། ཁ་སང་ང་ཚོ་གལ་ཆེ་ཆིང་ཐབས་ལམ་གཏན་ནས་གལ་ཡོད་མ་རེད། ང་ཚོ་ནི་ཁོང་ཚོ་ནས་བྱེད་ཐུབ་ཀྱི་མེད། དེ་ནི་གཅིག་པ་གཅིག་རྐྱང་རེད། དེ་གཅིག་ད་གཅིག་དེ་ང་ཚོ་དགོན་པ་གྲྭ་ཚང་གི་དགེ་བཤེས་གངས་རི་ལགས་ཀྱི་བཀའ་མོལ་ཅིག་ད་གཙོ་བོ་རྣམ་རྒྱལ་སྒྲོལ་དཀར་ལགས་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་རེད་ཤག་ར། ཨ་ནི་ཁོ་རང་གིས་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ད་ང་མིང་ད་ཁ་ཐུག་ཞུ་ཆོག་གི་ཡིན་ཁོ་རང་ལབ་སོང་། ཁ་ཐུག་ཞུ་ད་ང་ཁ་ཐུག་ལ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མིང་ལ་བཏོན་ནས་ཅིག་ལབ་ཀྱི་རེད་བསམ་སོང་། མིང་ད་གས་བཏོན་མ་སོང་ར། ཨ་ནི་ག་རེ་ཟ། གོང་ས་མཆོག་དབུ་མའི་ལམ་ཕེབས་ཏེ་བྱམས་སྙིང་རྗེ་གཟིགས་རེད་དེ་འདྲས་སོང་། དེ་དཔེ་ཚད་ལས་བརྒལ་བ་ད་དཔེ་ཞུ་རེད་ཟེར་ར། ཁོ་རང་ཡང་སྔོན་མ་རང་བཙན་འགྲོ་ཧ་ལམ་རང་བཙན་ལ་ཁྱེད་རང་ཡང་མི་འདུག་འགྲོ་བཤད་སོང་ར། དེ་ཚོ་སྐད་ཆ་དེ་ཚོ་ག་ཚོད་སུ་ཏག་ཏག་བསྡད་ཀྱི་མི་ཤེས། ཨ་ནི་དགེ་བཤེས་གངས་རི་ལ་ང་རང་བཙན་ལ་ག་དུས་འགྲོ་བ་ནས་ངས་ནི་ཤེས་ཀྱི་མེད། དབུ་མའི་ལམ་ལ་ཚུར་ག་དུས་འཛུལ་ཡོད་མེད་ངས་འདི་ཤེས་ཀྱི་མེད་ར། ན་སྐད་ཆ་དྲང་པོ་ཤོད་2009་རེད། 9 10་སྡེ་བ་9་10་སྡེ་བ་ཅིག་ལ་དེ་དུས་ང་སེ་ར་ལ་ཡོད། དེ་དུས་ང་ཚོ་དགེ་བཤེས་གངས་རི་ང་ཚོ་མཉམ་དུ་ལས་འགུལ་དེ་འདྲ་སྤེལ་མྱོང་ཡོད། ང་ཚོ་དེ་འདྲ་སེ་ར་ནས་ཡོང་གི་རེད། ཁོང་ཚོ་སྒོ་མང་ནས་ཚུར་ཕེབས། སྒོ་མང་ནས་དགེ་བཤེས་གངས་རི་ཡོང་གི་རེད། ད་འདོད་གཅིག་ད་འདོད་གཅིག་ཡོད་རེད། ད་མི་དེ་དེང་སང་གྲྭ་བ་ལོག་ནས་སྤྱི་ཚོགས་དྲ་རྒྱ་ནང་དེང་སང་ཁོ་མ་པ་ར་ཅག་ལ་ཞེ་པོ་བཤད། དབུ་མའི་ལམ་ཞེ་པོ་རེད། རང་བཙན་ལ་ཞེ་པོ་ཁ་བཏང་ནས་བློ་བཟང་སེང་གེ་སྲིད་སྐྱོང་བློ་བཟང་སེང་གེ་ཞེ་པོ་སྡུག་ཅག་ལ་འགྲོ་བསྡད་ཀྱི་ད། རྒྱ་ཡི་དབུས་སྐད་རྒྱག་གི་རེད། ཡིན་ན་ཁོ་དབུས་པ་དེ་མ་རེད། ཁམས་པ་འདྲ་བོ་ཅིག་རེད། འབྲུག་ཁམས་པ་འདྲ་བོ་ཅིག་ཡིན་པ་མི་ཞིག་ཡོད་རེད། ད་མིང་དྲན་པ་ཅིག་ཁོ་ཚོ་ཁ་ཤས་ཤིག་ཡོད་རེད། ཁོ་ཚོ་ཕ་ནས་ཚུར་མོན་གྷོ་ནས་ཚུར་སླེབས་དེ་དུས་གཅིག་དེ་རྨོག་རུ་བསྟན་པ་ལགས་ད་ལྟ་ང་ཚོ་ནིའུ་ཡོག་ལ་བཞུགས་འདུག་རྒན་རྨོག་རུ་བསྟན་པ་ལགས། ཁོ་རང་ཡང་ཕེབས་དེ་དུས་སྐུ་ཞབས་རེད། དེ་དུས་ཁོ་ཚོ་གསུམ་འདྲ་བོ་ཞིག་སྒོ་མང་ནས་ད་དེ་མོན་གྷོ་ནས་ཁོ་ཚོ་གསུམ་གཙོ་བོ་འགན་འཁྱེར་བའི་ཐོག་ནས་ད་དུང་དགེ་འདུན་པ་མང་པོ་ཞིག་ཕེབས་ཀྱི་རེད། དེ་དུས་ང་ཚོ་སེ་ར་ནས་ཡོང་གི་རེད། ང་ཚོ་མཉམ་དུ་ལ་སྦེང་ལོར་སྡེ་བ་ལ་སྐད་འབོད་ལས་འགུལ་དེ་འདྲ་སྤེལ་མྱོང་ཡོད། དེ་དུས་ནས་རྒན་གངས་རི་ལགས་རང་བཙན་ཡིན་ད་དབུ་མ་ཡིན་ངས་ནི་ཧ་གོ་མེད། ང་ཚོ་མཉམ་དུ་སྐད་འབོད་རྒྱག་འགྲོ་གི་རེད་ཡ། ད་ཁ་སང་ལ་དང་བྱས་པ་ན་ཁོ་རང་དུས་ཚོད་ཅིག་ལ་རང་བཙན་ལ་འགྲོ་ཡིན་སྐད་ཞུ་རྒྱག་ཡིན་ཟེར་ད། ད་ལྟ་དབུ་མ་ཡིན་མདོག་མདོག་རུ་རེད་དོ། ད་དེ་འདྲ་ཡིན་དུས་ད་ཁོ་དགེ་བཤེས་གངས་རི་ལགས་རང་བཙན་ལ་ག་དུས་འགྲོ་ཡ་མེད་ངས་ནི་ཤེས་ཀྱི་མེད། དབུ་མ་ལ་ཚུར་ག་དུས་འཛུལ་ཡིན་ན་གས་ཤེས་ཀྱི་མེད་རོ། ཡིན་ན་ཁ་སང་བཀའ་མོལ་གནང་སྟངས་བྱས་པ་ཡིན་ན་དུས་ཚོད་ཅིག་ལ་དགེ་བཤེས་གངས་རི་ལགས་ཡང་རང་བཙན་རྩོད་ཡིན་མདོག་མདོག་དེ་ལ་འབྲས་བུ་གས་ཐོན་མ་སོང་མདོག་མདོག་ད་ད་ལྟ་དབུ་མ་ལམ་ལས་ད་དཔེ་ཁོ་རང་འབྲས་བུ་ཞེ་པོ་ཐོན་གྱི་ཡོད་མདོག་མདོག་ད་ཨ་ནི་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགྲ་བོ་ལ་སྙིང་རྗེ་གཟིགས་བྱས་ཨ་ནི་ཅིག་གཉིས་ཕན་དབུ་མའི་ལམ་གསར་གཏོད་མཛད་པ་རེད་གསུངས་པ་དེ་ད་དཔེ་ཞེ་པོ་ནོར་རེད་འགྲོ་གསུངས་འདུག་ད། ད་དེ་ཚོ་ཁོ་རང་ཚོ་གི་ཁོ་རང་གི་དགོངས་ཕྱོགས་དང་དགོངས་ཚུལ་ཅིག་ཡིན་གྱི་རེད་གཅིག་བྱས་ན་ར། ཨ་ནི་ཁྱེད་རང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་གིས་གཟིགས་ནས་དགྲ་བོ་ལ་དབུ་མའི་ལམ་གསར་གཏོད་མཛད་པ་རེད་ཟེར་དེ། ང་ཚོ་མཚན་ཉིད་རིག་པའི་ཐོག་ནས་བཤད་པ་ནི་དེ་ཏག་ཏག་བསྡད་ཀྱི་ཡོད་རེད་ར། མཚན་ཉིད་རིག་པའི་ཐོག་ནས་བཤད་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ནི་སྙིང་རྗེའི་གཞན་དབང་དུ་གྱུར་པའི་གང་ཟག་ཅིག་ཆགས་བསྡད་ཡོད་རེད། སྙིང་རྗེའི་གཞན་དབང་དུ་གྱུར་པའི་གང་ཟག་ཅིག་ཡིན་པ་ཡིན་ན་ཁོ་གི་ཕྱག་ལེན་ག་རེ་གནང་པ་ན་སྙིང་རྗེས་ཟིན་པས་ཁྱབ་རེད། སྙིང་རྗེས་མ་ཟིན་པ་ཅིག་ཡོད་དགོས་མ་རེད། ཡང་དེ་འདྲའི་ཐོག་ལ་ཡང་དགེ་བཤེས་གངས་རི་ལགས་ཕྱག་དཔེ་གི་ཤེས་ཚད་དེ་ག་ཚོད་ཟིན་མིན་དེ་སོ་སོ་ཡང་དོགས་པ་ཅིག་ཟ་ཡོང་གི་འདུག་ར། ང་ཚོ་ཡོད་པ་ད་བྱང་ཆུབ་ཀྱི་སེམས་མེད་དེ་ཡི་ཧ་ས། བྱང་ཆུབ་སེམས་དཔའི་གི་ཕྱག་ལས་ག་འདྲ་ཞིག་གནང་པ་ན་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཞིག་མེད་རོ། ང་ཚོ་དཔེ་ཆ་ལྟ་མཁན་ཚོ་མཁྱེན་གྱི་ར། ད་ནང་བཞིན་གྱི་འཕགས་པའི་གང་ཟག་ཅིག་ཡིན་པ་ཡིན་ན་དེའི་ཕྱག་ལས་ག་རེ་གནང་པ་ཡིན་ན་བསམ་བློ་ག་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་མངོན་སུམ་དུ་ཤེས་རབ་ཀྱིས་མ་ཟིན་པ་ཅིག་མེད་པ། ད་ག་ནང་བཞིན་གྱི་ ང་ཚོ་གི་ག་རེ་ནམ་རྒྱུན་ནས་སྐུ་མདུན་གྱི་གསུང་ཆོས་ལ་གསུངས་ཏེ་རྩ་བ་ཤེས་རབ་ཀྱི་ཐ་མ་སྨོན་ལམ་འདི་ལ་ཡོད་ར། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་དུས་སྙིང་རྗེ་ཆེན་པོས་ཉེ་བར་བཟུང་ནས་ཟེར་གོ་ར། གང་གི་ཐུགས་བརྩེ་ཉེར་བཟུང་ནས་ཟེར་དུས་ག་ལ་ད་སྟོན་པ་ཐུགས་རྗེ་ཆེན་གྱིས་ཐུགས་བརྩེ་བ་ཆེན་པོས་ཉེ་བར་བཟུང་ནས་ཨ་ནི་ལྟ་བ་ངན་པ་ཐམས་ཅད་སྤང་བའི་ཕྱིར་དུ་དམ་པའི་ཆོས་སྟོན་མཛད་པ་རེད། བཅོམ་ལྡན་འདས་ཀྱིས་ཆོས་གསུང་ཡས་དེ་ད་སེམས་ཅན་ལ་སྙིང་རྗེ་ནས་ཆོས་གསུང་གོ་རེད་ཟེར་གོ་ར། དེ་ལ་དུས་ག་ལ་ང་ཚོ་ཡི་སེམས་པ་ལ་བཅོམ་ལྡན་འདས་ལ་དད་པ་ཆེ་རུ་འགྲོ་གོ་ར་མ་གཏོགས་དད་པ་ཆུང་རུ་འགྲོ་ཡས་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ག་ནང་བཞིན་བྱས་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྙིང་རྗེས་ཟིན་པའི་ཐོག་ནས་ཨ་ནི་རྒྱ་ནག་ལ་ཡ་གཉིས་ཕན་དབུ་མའི་ལམ་གྱི་མཛད་པ་རེད་ཟེར་དུས་དེ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་ད་དུང་དད་པ་ཆེ་རུ་འགྲོ་དགོས་ཡས། ད་དུང་ང་ཚོ་སྙིང་རྗེ་གི་ལྷ་ཡིན་པ་དེ་དངོས་གནས་ང་ཚོ་དད་པ་ཆེ་རུ་འགྲོ་དགོས། ཡིད་ཆེས་ཆེ་རུ་འགྲོ་དགོས་གནས་སྟངས་ཅིག་རེད་མ་གཏོགས། དེ་ལ་བརྟེན་ནས་གོང་ས་མཆོག་ལ་དད་པ་ཆུང་དུ་འགྲོ་དེ་འདྲ་འགྲོ་གི་ཡོད་ན་སོ་སོའི་གི་ཤེས་ཚད་དེ་ཏོག་ཙམ་ཆུང་དྲགས་ཀྱི་ཡོད་རེད་བསམ་གི་ཡོད། ང་རང་གི་བསམ་ཚུལ་འདི་ཡིན་རོ། ད་འདི་དགེ་བཤེས་གངས་རི་ལགས་ཀྱི་དེ་བཀའ་མོལ་དེ་ལ་དེ་ཡིན་མ་གཏོགས་དགེ་བཤེས་གངས་རི་ལགས་ལ་དགག་པ་དེ་འདྲ་གང་ཡང་མེད། ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་གུས་ཞབས་ཡོད་རོ། དགག་པ་རྒྱག་དགོས་ཡ་དེ་འདྲ་གང་ཡང་མེད། ཡིན་ན་ང་རང་གི་ཁོ་རང་གི་མཐོང་ཚུལ་བཤད་དགོས། ང་རང་གི་མཐོང་ཚུལ་བཤད་ཀྱི་ཡོད་ཞུས། དེ་ནས་ད་དཔྱ་ཁྲལ་ལག་དེབ་སྤྲད་མཁན་དེ་ཕལ་ཆེར་བརྒྱ་ཆ་100་ཕལ་ཆེར་ཉུང་འགྲོ་གི་ཡོད་ས། སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་བཤད་སྟངས་དང་དུས་ག་ལ་ཕལ་ཆེར་མང་པོ་ཅིག་ཉུང་འགྲོ་གི་ཡོད་པ་དང་སེམས་ཤུགས་ཆག་གི་ཡོད་དེ་འདྲ་སྐད་ཆ་བཤད་ཡོང་གི་འདུག་སྤྱི་འཐུས་རིགས་ཁ་ཤས་ཅིག་གིས་དེ་འདྲ་མ་བྱེད། སེམས་ཤུགས་མ་ཆག་རོགས་བྱེད་ཟེར་ན། བསྟན་པ་ཡར་འཕེལ་ལགས་ཀྱིས་ཡིན་པ་ཡིན་ན་དཔྱ་ཁྲལ་ལག་དེབ་མུ་མཐུད་སྤྲད་རོགས་བྱེད་འབོད་སྐུལ་ཞུས་གནང་སོང་། མཐའ་མ་མཐའ་མ་དེ་མདོ་སྨད་སྤྱི་འཐུས་ཡེ་ཤེས་སྒྲོལ་མ་མ་རེད། མཚན་མོ་རང་མཚན་ངོ་མ་དེ་མི་ཤེས། ཡེ་ཤེས་སྒྲོལ་མ་འགྲོ་བཞིན་པས་མོ་རང་གིས་མཐའ་མ་དེ་ལ་འབོད་སྐུལ་ཞུས་སོང་། དཔྱ་ཁྲལ་ལག་དེབ་སྤྲད་རོགས་བྱེད། ད་ངས་བསམ་བློ་བཏང་སྟངས་བྱས་པ་དཔྱ་ཁྲལ་ལག་དེབ་མ་སྤྲད་མཁན་ཚོའི་ངོས་ནས་མ་སྤྲད་ན་རིགས་གཉིས་ཡོད་རེད་བསམ་གྱི་འདུག་ར། གཅིག་དེ་ད་ཁྱོན་ཁོ་རང་བོད་མི་སྒྲིག་འཛུགས་ལ་མ་དགའ་རིགས་གཅིག་ཡོད། གཅིག་དེ་ག་རེ་ཟེར་ན་བོད་མི་སྒྲིག་འཛུགས་མ་དགའ་དེ་འདྲ་གང་ཡང་མ་རེད། ད་ལྟའི་གི་ད་འཛིན་སྐྱོང་གི་ལས་ཀ་བྱེད་མཁན་ཚོ་ལ་ཡིད་ཆེས་ཞན་དྲགས་ཀྱང་དཔྱ་ཁྲལ་ལག་དེབ་སྤྲད་ཀྱི་མེད་ཟེར་མཁན་དེ་འདྲ་རིགས་གཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ར། དེ་འདྲས་ནས་དེ་ཚོ་ཡིད་ཆེས་ཞན་པོ་ཡོད་མཁན་དེ་ད་འཛིན་སྐྱོང་ལས་ཀ་བྱེད་མཁན་སོ་སོའི་ངོས་ནས་ཡང་མི་དེ་ཡིད་ཆེས་སླེབས་པ་བཟོ་དགོས་རེད་མ་གཏོགས། ཁོང་ཚོ་ང་ལ་ཡིད་ཆེས་བྱེད་ཀྱི་མི་འདུག་ད་གཡུག་ཤོག་ལབ་ཡ་དེ་འདྲའི་གནས་སྟངས་མ་རེད་བསམ་གྱི་ཡོད་མ་གཏོགས། ཁོང་ཚོ་དེ་ཚོ་ཡང་བོད་མི་སྒྲིག་འཛུགས་མཐའ་གཅིག་ཏུ་མ་དགའ་དཔྱ་ཁྲལ་ལག་དེབ་མ་སྤྲད་མཁན་དེ་འདྲ་རེད། ང་དེ་བསམ་གྱི་མེད་ད་ར། ག་ད་དཔྱ་ཁྲལ་ལག་དེབ་པེ་ཤག་དེ་ང་ཚོའི་པེ་ཤག་སྤྲད་པ་ནས་པེ་ཤག་དེ་ཉར་བསྡད་མ་ནས་བེད་སྤྱོད་བྱེད་ཀྱི་ར། བེད་སྤྱོད་བྱེད་དུས་ད་ལྟའི་སྒྲིག་འཛུགས་ཀྱི་བེད་སྤྱོད་བྱེད་མཁན་མི་དེ་ཚོ་གིས་ད་བེད་སྤྱོད་ག་པར་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་བསམ། དོགས་པ་དེ་མང་ཚོགས་ལ་ཡོད་དུས་དེ་བཞིན་དུ་མང་ཚོགས་སྤྲད་དགོས་མ་རེད་འགྲོ་བསམ་གྱི་ཡོད་རེད་བ། དཔེར་ན་འདི་གཅིག་པུ་མ་རེད་བ། དཔྱ་ཁྲལ་ལག་དེབ་གཅིག་པུ་མ་རེད། ང་ཚོ་ཧེལ་ཐི་ཨིན་ཤུ་རེན་སི་ལབ་ཡོད་ད་འཕྲོད་བསྟེན་ཉེན་སྲུང་དེ་ནང་ལ་འཛུལ་མཁན་ད་ཉུང་ཉུང་ཞེ་པོ་འདུག་གསུང་གི་འདུག་དེ་འདྲ་ཡིན་དུས་ལས་དོན་ཁ་ཤས་ལ་ང་ཚོ་སྒང་ལ་ལས་ཀ་བྱེད་མཁན་ཚོའི་ངོས་ནས་ཏོག་ཙམ་འགྲིག་གི་ཡོད་མ་རེད་འགྲོ་བསམ་གྱི་ཡོད་སོ་སོ་ངོས་ནས། ད་གང་ལྟར་དཔྱ་ཁྲལ་ལག་དེབ་སྤྲད་མཁན་དེ་ཉུང་དུ་ཞེ་པོ་ཅིག་ཕྱིན་ཡོད་ས་རེད། ཉུང་དུ་ཕྱིན་པ་མ་དེ་ཚོ་ཁ་སང་སྔོན་རྩིས་ནང་ལ་ཡང་དཔྱ་ཁྲལ་ལག་དེབ་སྤྲད་མཁན་ག་ཚོད་བྱུང་ཡོད་མེད་དང་དེ་ཚོ་རྩ་བ་ཡིན་ནས་མི་འདུག་ཟེར་ནས་ད་ག་རེ་འཇུ་ཆེན་དཀོན་མཆོག་ལགས་ཀྱིས་དྲི་བ་བཏང་སོང་། ག་ཅི་ནས་བཀོད་མེད། ནམ་རྒྱུན་ཡིན་ན་དེ་བཀོད་རྒྱུ་རེད། དེ་ག་ཅི་ནས་བཀོད་མེད་ལབ་ནས། འཇུ་ཆེན་དཀོན་མཆོག་ལགས་ཀྱིས་དྲི་བ་བཏང་སོང་། དེ་ཚོ་ཡང་རྣམ་པ་ཚོས་མཁྱེན་གྱི་རེད་བསམ་གྱི་འདུག་དེ་གཅིག་རྣམ་པ་ཚོ་ལ་གཅིག་ཞུས་ན་འགྲོ་བསམ་སོང་། འོ་འདི་གཅིག་གནས་སྟངས་གཅིག་དེ་རེད། དེ་ནས་ད་གཞན་པ་སྤྱི་འཐུས་གྲོས་ཚོགས་ཀྱི་ད་ལྟ་རྩ་བའི་སྔོན་རྩིས་མ་ག་ལེ་ག་ལེ་མ་ཀློག་དགོས་ར། ལས་ཁུངས་རེ་རེ་བྱས་ནས་སྔོན་རྩིས་ཀློག་ཡོད་ད་ང་ཚོ་ཧ་གོ་ར། འོ་དེ་འདྲའི་འདྲ་བོ་ཡིན་ས་རེད། ད་གཞན་པ་མི་སེར་དྲི་མ་ད་ནི་ངེད་ཀྱི་ད་ཡག་པོ་ཅིག་ལ་ད་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ཟེར་ཞིག་འདུག་དེ་དངོས་གནས་ཅིག་ང་ཚོ་སྲུང་བརྩི་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་རེད། གསར་གཏོད་རུ་བྱེད་ཐུབ་པ་ཡིན་ན། ཨ་ནི་རྡ་རམ་ས་ལ་དུ་ལས་བྱེད་ལས་ཤག་ཅིག་གཏོར་རེད་འགྲོ་སྐད་ཞིག་ད་དེ་ང་ཅི་ར་གོ་ཚོད་མ་སོང་། ལས་ཤག་ངས་མཐོང་མ་མྱོང་ར། ད་མཁན་པོ་ཀ་བྲག་དང་རྡོ་རིང་བསྟན་འཛིན་ཕུན་ཚོགས་ཁོང་ཚོ་གསུང་ཡས་བྱས་ན་ལས་ཤག་འདི་ནི་ཡག་ཐག་ཆོད་འདུག་ནང་ལོགས་བསྡད་མཁན་ལ་ལ་དཀའ་ལས་གང་ཡང་མི་འདུག་ཨ་ནི་སྤེན་པ་ཚེ་རིང་གིས་དེ་གཏོར་བྱས་བཟོས་ཡིན་ཅིག་ཅིག་ལབ་བསྡད་ཡོད་ས་ར། དེ་ག་རེ་བྱས་ནས་བྱེད་དགོས། དེ་པེ་ཤག་འཕྲོ་བརླག་རེད་ཅེས་དེ་སྔོན་མ་བཀའ་ཤག་དེ་འཛུགས་སྐྲུན་མང་པོ་བྱས་ཡོད་དུས་ད་དེ་འདྲ་ནས་བྱས་ཡོད་མིང་འགྲོ་བྱེད་ཆེད་དུ་མེད་འགྲོ་ཟེར་ནས་མཁན་པོ་ཀ་བྲག་གིས་དོགས་པ་བསླངས་ས། དོགས་པ་བསླངས་ཆོག་ར། ད་དེ་འདྲ་ཡིན་པ་ཡིན་ན་ནོར་ར། ཁང་པ་ཡག་པོ་ཡོད་པ་ད་དེ་འདྲ་ཡིན་ན་གཏོར་དགོས་ཡ་མི་འདུག་པེ་ཤག་འཕྲོ་བརླག་ར། དྲང་པོ་ཞུ་བ་ཡིན་ན། གོ་སེར་ལུང་པ་ཚོ་ལ་དེ་འདྲའི་དོ་ཡག་པོ་ཡོད་ན་གཏོར་རྐྱང་བྱེད་ཀྱི། ད་ཁོང་ཚོ་ལོ་ལོ་ལ་པེ་ཤག་ཅིག་ལེན་དགོས་ཀྱི། ད་སྔོན་རྩིས་རེ་བཟོས་དགོས་ཀྱི་ཡོད་དུས་གཏོར་རེ་ཞིག་ད་ང་ཚོ་དེ་འདྲའི་མ་ར། ང་ཚོ་དེ་འདྲའི་མོ་གོ་བྱེད་དགོས་ཟེར་མཁན་མེད་ར། ད་ཡིན་ན་ང་ཚོ་ཨ་ནི་གཅིག་དེ་འོང་ད་གཅིག་གཉིས་དྲན་པ་ཅིག་ད་བཀུར་འོས་བློ་བཟང་ཕན་བདེ་ལགས་ཀྱིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ཁ་སང་ང་ཚོ་གསུམ་བཅུ་དུས་དྲན་ཉིན་མོ་འདི་ལ། ཊོ་རོན་ཊོ་ལ་ད་ཚོགས་པ་ལྔ་གིས་སྣེ་ཁྲིད་པའི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་གདན་འདྲེན་ཞུས། དེ་འདྲ་བྱེད་ཚོ་ཐུགས་རྗེ་ཆེ་ཞུས་སོང་། དེ་ཚོ་ཡང་ཡག་པོ་རེད་མཐོང་སོང་ར། ཊོ་རོན་ཊོ་ལ་ཡང་ཚོགས་པ་ལྔ་ཙམ་ཡོད་ས་རེད། ང་ད་ཚོགས་པ་ལྔ་གྲངས་ཀ་རྒྱག་མ་ཡིན། ནང་གི་བོད་རིགས་ཚོགས་པ་ནི་འདུག་ར། ཨ་ནི་ག་རེ་ཡོད་ན་གཞོན་ནུ་བྱས། བུད་མེད་ཚོགས་པ། ཆུ་བཞི་སྒང་དྲུག་བྱས། ད་གཞན་པ་ག་རེ་ཡོད་ན་ཚོགས་པ་ལྔ་ནས་ཧ་མ་གོ། ཨ་ནི་ཚོགས་པ་ལྔ་གིས་ད་དོན་གྲུབ་དབང་ཆེན་གདན་འདྲེན་ཞུས་བྱས་དེ་འདྲ་དེ་འདྲ་བྱས་སོང་། ཡག་པོ་རེད་སོང་། དེ་ནས་གཅིག་དེ་བློ་བཟང་ཕན་བདེ་ལགས་ཀྱིས་བསྟན་འཛིན་བརྩོན་འགྲུས་ལགས་ལ་ཐུགས་རྗེ་ལེགས་འབུལ་ཞུས་སོང་ར། བསྟན་འཛིན་བརྩོན་འགྲུས་ལགས་རེད། སངས་རྒྱས་སྐྱབས་ལགས་རེད། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་ང་ཚོ་རྒན་བག་གྲོ་ལགས། ཁོ་ཚོ་གི་མཚན་ཚོ་བཏོན་གནང་བྱས་ཐུགས་རྗེ་ཆེ་ཞུས་མ་ཟད། མ་འོངས་པ་ལ་ད་ག་རང་བྱེད་རོགས་གྱིས་ལབ་བྱས་དེ་འདྲ་ཞུས། འདི་དངོས་གནས་ང་རང་གིས་ཡིན་ན་དེ་རིང་ཐད་གཏོང་འདི་ཡིན་ན་ཁོ་རང་ཚོ་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡོད་ར། རྒན་བག་གྲོ་འདྲ་བོ་ཡིན་ན་ང་སྐད་ཆ་ནི་གལ་བཤད་མ་མྱོང་། ངོ་དེབ་ནང་མཇལ་བསྡད་ཀྱི་འདུག་ར། རྟག་པར་ར་ཅིག་ཨོ་སི་ཀྲེ་ལི་ཡ་ལ་ཁོ་རང་ངོ་རྒོལ་འདྲ་བོ་སྐད་འབོད་ལས་འགུལ་སྤེལ་བསྡད་ཀྱི་འདུག་སྙིང་རྗེ། གོམ་བགྲོད་ཕེབས་རེད། དྲ་རྒྱ་དེ་ཆོད། ཨ་ནི་རྟག་པར་ར་ཅིག་ལས་འགུལ་སྤེལ་བསྡད་ཀྱི་འདུག་དེ་ཚོ་ཧ་ལས་པ་རེད་བ། དྲང་པོ་ཞུས་ན། དེང་སང་ཨོ་སི་ཀྲེ་ལི་ཡ་ལ་མང་པོ་ཅིག་སོ་སོ་ལྟོ་གོས་དོན་དག་འགྲོ་གི་ཡོད་ར། ང་ཚོ་ཧ་གོ་གི་རེད་བ། ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ད་ནང་མི་མང་པོ་ཞིག་འགྲོ་གི་འདུག་བོད་གཞུང་ལས་བྱེད་མང་པོ་ཞིག་འགྲོ་གི་འདུག་ནས་རྒྱ་བོད་ཀྱང་སུ་ང་གླེང་མི་འདུག་ཉི་མ་འོས་བསྡུ་སྐབས་སུ་ན་ཆབ་སྲིད་བཙོན་ཟུར་ཡོད་ལ་ནས་མང་པོ་ཞིག་ཐོན་སོང་། འབྲོང་ཆུང་བློ་བཟང་རྒྱ་མཚོ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་བྱས་བྱས་ཆབ་སྲིད་བཙོན་ཟུར་ཚོགས་པ་ཞིག་བཙུགས་སོང་ར། ད་ཡིན་ནའི་རྒྱ་བོད་ཀྱི་དུ་ཆབ་སྲིད་བཙོན་ཟུར་མཐོང་ཡ་མི་འདུག་རྒན་བག་གྲོ་ལགས་ནི་དག་པ་ཕེབས་ཏེ་འདི་ཚོ་དངོས་གནས་ཡང་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད་འདུག་ད་ག་ནང་བཞིན་བསྟན་འཛིན་སྒྲོལ་ལགས་ཆ་མཚོན་པ་ཡིན་ན་ད་ད་ལྟ་བྱང་ཨ་རིའི་སྐོར་སྐྱོད་ཕེབས་འགྲོ་གི་འདུག་བསྟན་འཛིན་སྒྲོལ་ལགས་ཀྱི་མཛད་རིམ་ནང་རྣམ་པ་ཚོ་གཟིགས་པ་ཡིན་ན་མང་ཆེ་མཐོ་སློབ་ཁང་ལ་ཕེབས་འགྲོ་གི་འདུག་མཐོ་སློབ་ཁང་ལ་གཏམ་བཤད་གནང་ཡ་ཚོ། ཉི་མ་ང་ཚོ་བདམས་ཐོན་སྲིད་སྐྱོང་ཨ་རི་ལ་ཕེབས་དེ་འདྲའི་གོ་ཡ་ཚོར་ཡ་མི་འདུག་མཐོ་སློབ་ཁང་གཏམ་བཤད་གནང་ཡ་དེ་འདྲ་མེད་བ། ཨིང་ལན་ལ་གཅིག་འགྲོ། ཧ་ཝ་ལ་སྐད་ཆ་གཅིག་བཤད། དེ་ལ་རྙོག་དྲ་ག་ཚོད་བྱུང་སོང་། སྡིག་པ་རང་སར་ཐུག་ཟིན། རྙོག་དྲ་ཞེ་པོ་བྱུང་སོང་། སྤྱི་ཚོགས་ནང་ལ་རྙོག་དྲ་བྱུང་རེད། ད་དེ་འདྲའི་འགྲོ་རེད། དེ་ཁྱད་པར་འགྲོ། ད་ག་རེ་བཤད་ག་འགྲོ་ར། བསྟན་འཛིན་སྒྲོལ་ལགས་ནི་མཐོ་སློབ་མང་པོ་ཞེ་པོ་ཅིག་ལ་ཕེབས་འགྲོ་གི། ད་མཐོ་སློབ་ལ་སྐད་ཆ་བཤད་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རྒྱལ་ཁབ་འདི་གི་མ་འོངས་པ་དེ་སུ་རེད་ཞུ་བ་ན། རྒྱལ་ཁབ་འདི་གི་མ་འོངས་པ་དེ་རྒྱལ་ཁབ་འདི་གི་སློབ་ཕྲུག་འདི་གི་ཆགས་བསྡད་ཡོད་ར། ད་ལྟ་འགོ་ཁྲིད་ཚོ་ལོ་ཁ་ཤས་བྱེད་པ་ཡིན་ན་མ་འོངས་པ་ད་ལྟ་མཐོ་སློབ་ནང་ལ་ཡོད་བསྡད་པ་དེ་གི་ད་རྒྱལ་ཁབ་འདི་གི་མ་འོངས་པ་སྲིད་འཛིན་སྲིད་བློན་ཁོ་ཚོ་བྱེད་ཀྱི་རེད། འོ་དེ་ཚོ་ང་ཚོ་ཅིག་ཧ་གོ་དགོས་ཡ་དེ། བསྟན་འཛིན་སྒྲོལ་ལགས་དངོས་གནས་ཅིག་རྗེས་སུ་ཡི་རང་ཞུ་དགོས་ཡ། ད་རྣམ་པ་ཚོ་ས་གནས་ལ་བསྟན་འཛིན་སྒྲོལ་ག་པར་ཕེབས་པ་ཡིན་པ་རྣམ་པ་ཚོ་རྒྱབ་སྐྱོར་གང་མང་གནང་རོགས་གནང་། དམིགས་བསལ་གྱིས་ད་ཅིག་དུས་ཚོད་བཏོན་ནས་ཞེ་པོ་ཞེ་པོ་བྱེད་མ་ཐུབ་ན་ཡང་པེ་ཤག་འགྲོ་ཏིས་ཏིས་སྒོར་མོ་50་100་འདྲ་བོ་ནས་ཞལ་འདེབས་རྒྱག་ཐུབ་པ་ཡིན་ན་ཞེ་པོ་ཕན་གྱི་རེད། བསྟན་འཛིན་སྒྲོལ་མི་གཅིག་གིས་སྙིང་རྗེ་འགྲོ་སོང་བཏང་ནས་འགྲོ་བསྡད་དགོས་རེད་བ། རྣམ་པ་ཚོ་ག་བ་ནི་རྒྱབ་སྐྱོར་གནང་རོགས་གནང་། ད་ང་ཚོ་ས་གནས་ལ་ཕེབས་ཀྱི་ཡོད་མི་ཤེས། ཕེབས་ན་ནི་བསྟན་འཛིན་སྒྲོལ་ཡིན་གཅིག་མིན་གཅིག་ཐུག་ཅིག་སོ་སོ་གི་ད་གང་ལྟར་སྐད་ཆ་ཁ་ཤས་སྐད་ཆ་ཚིག་སྙན་པོ་ཁ་ཤས་ཤིག་བཤད་ནི་སེམས་ཤུགས་ཅིག་སྤར། ཞལ་འདེབས་འགྲོ་དེ་རྒྱག་དགོས་བསམ་སྟེ། ད་ང་ཚོ་ས་གནས་དེ་དཔེ་ཐག་རིང་པོ་རེད་ད། ཊོ་རོན་ཊོ་ནས་ཚུར་དཔེ་ཐག་རིང་དྲགས་བྱས་ནི་ལྕགས་སྲིན་པོ་རེད་ཤི་ཏོ་དེ་འདྲས་ཞུ་ཡ་ལ། འོ་འདི་འདྲའི་གི་གནས་ཚུལ་གཅིག་འདུག་དེ་ལ་ནི་ཐུགས་རྗེ་ཆེ། ཡིན་ནའི་དེ་ལ་སྤེན་པ་ཚེ་རིང་གིས་སྐད་ཆ་དཔེ་ཁྱད་མཚར་པོ་རེ་བཤད་སོང་། དེ་སྤེན་པ་ཚེ་རིང་གིས་ཁོ་རང་གཤིས་ཀ་འདྲ་བོ་ཡིན་མི་ཤེས། སྤེན་པ་ཚེ་རིང་ག་རེ་ལབ་ཞུས་པ་ཡིན་ན། སྤྱི་འཐུས་ཚོ་ཡི་མི་གཉིས་ཀྱི་མིང་བཏོན་སོང་། ཁོ་གཉིས་ཚིག་མར་མང་པོ་ཡོད་རེད་འགྲོ་ལབ་བསྡད་ཀྱི་འདུག་ད་དེ་སྤེན་པ་ཚེ་རིང་གིས་དེ་སྐད་ཆ་དེ་གང་ཞིག་ཁ་སང་ཉི་མ་ཀེལ་གེ་རི་སླེབས་དུས་སྐོར་ངས་དྲི་བ་བཏང་པ། ཁ་སང་དྲི་བ་བཏང་པ་རྣམ་པ་ཚོ་མཁྱེན་གྱི་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་མི་ལ་རང་བཙན་དང་ཐོགས་མེད་གཉིས་ཀྱི་མིང་དེ་བཏོན་པ་ནས་བཏོན་ནས་ནི། དེ་འདྲ་དྲི་བ་བཏང་དུས་ག་ལ་སྤེན་པ་ཚེ་རིང་ཁོ་རང་གིས་རྗེས་མ་ཁོང་ཚོ་ལ་ཕར་འབྲེལ་བ་བྱེད་ལན་རྒྱག་གི་ཡིན་ལབ་ར། དེ་དུས་ངའི་དྲི་བ་དེ་ཁོ་དེ་འདྲ་དེ་དུས་ཡོད་ཁོ་སྤེན་པ་ཚེ་རིང་ད་ལབ་ད་ཁོ་གཉིས་མ་གཏོགས་མི་འདུག་པས། ཁོ་གཉིས་མ་གཏོགས་མི་འདུག་པས། ད་དུང་མང་པོ་ཡོད་ར་ལབ་ཀྱི་ད། མང་པོ་ཡོད་ཚང་མ་ཧ་གོ་གི་ད། སྤེན་པ་ཚེ་རིང་ཧ་ནི་གོ་གི་ད། ནི་གལ་མ་བྱེད་ནི་ག་ཅིག་བསྡད་ཀྱི་ཡོད་ན་ང་ཡི་དེ་མགོ་ཚོས་མ་སོང་ར། ད་ལྟ་ཡིན་ན་ད་ག་རང་རེད་བ། དེ་འདྲའི་དངོས་གནས་ཁོ་རང་གིས་བསྟན་འཛིན་བརྩོན་འགྲུས་དང་ནི་རྒན་བག་གྲོ་ལགས་དང་ད་ལྟ་ག་རེ་སངས་རྒྱས་སྐྱབས་ཁོ་རང་ཧ་གོ་ན་ཁོ་རང་གིས་མར་ལབ་བཞག་ན་འགྲིག་ར། སྤྱི་འཐུས་གྲོས་ཚོགས་འདི་ལབ་གི་མི་འདུག་བ་ཆེ། མི་ཡི་ལབ་རྒྱུ་དེ་ལ་ཡང་ཨེ་པི་རི་ཤི་ཨེཊ་ལབ་རེད། ཨིན་ཇི་གི་བོད་སྐད་དེ་ལ་ད་རྗེས་སུ་ཡི་རང་བྱས་ཚབ་ལ་ཡང་དེ་ཙམ་མ་རེད། དེ་ལ་ཡང་མང་ང་ཡོད་དོ་དོ་འདྲ་བཤད་བྱས་གང་ལྟར་སྤྱི་འཐུས་ཀྱི་སྐད་ཆ་བཤད་རྒྱུ་དེ་སྤྱི་འཐུས་ཀྱི་དེ་གང་ལྟར་མ་ལྟར་དབྱེ་འབྱེད་འདྲ་བོ་བྱེད་ཀྱིན་འདུག་དོ་ར། དེ་འདྲས་མ་རེད་བ། བསྟན་འཛིན་བརྩོན་འགྲུས་ནི་ཕལ་ཆེར་དབུས་གཙང་རེད། རྒན་བག་གྲོ་ལགས་ཡང་ཕལ་ཆེར་དབུས་གཙང་རེད། ཨ་ནི་སངས་རྒྱས་སྐྱབས་ཕལ་ཆེར་ཨ་མདོ་རེད། དེ་འདྲ་ཡིན་དུས་བློ་བཟང་ཕན་བདེ་ལགས་ཀྱིས་བཀའ་མོལ་གནང་ཡ་དེ་ཁམས་པ་ཕྱོགས་གཅིག་ནས་བཤད་པ་རེད་ན་བཤད་ས་གང་ཡང་མི་འདུག་བ། བསྟན་འཛིན་བརྩོན་འགྲུས་དང་རྒན་བག་གྲོ་ནི་དབུས་གཙང་རེད། ཨ་ནི་སངས་རྒྱས་སྐྱབས་ནི་ཨ་མདོ་རེད། དེ་སྤེན་པ་ཚེ་རིང་གིས་སྤྱི་འཐུས་བཀུར་འོས་སྤྱི་འཐུས་མཆོག་གིས་ཞུས་སོང་། བཀའ་ཤག་གི་ངོས་ནས་ཡིན་ན་ད་ག་རང་ཞུ་དགོས་ལབ་བྱས་ན་ཁོ་རྐྱེན་སྣ་ཁ་མི་འདུག་བ། ཡིན་ན་སྤེན་པ་ཚེ་རིང་གིས་དེ་ལས་ལྡོག་སྟེ་ག་ལ་ཨོ་མི་གཉིས་ཀྱི་མིང་བཏོན་སོང་། དེ་ཚིག་གི་མ་རེད། ད་དུང་མང་པོ་ཡོད་རེད་དོ་བཤད་ས་ནི་མང་པོ་མང་པོ་ཡོད་ཧ་གོ་ན་ཁོ་རང་ག་ཅིན་བཤད་དགོས་མ་རེད། ང་དེ་ཡི་དངོས་འབྲེལ་དགོས་སྐད་ཚོད་མི་འདུག་ར། སྤྱི་བཏང་ཁོ་རང་ད་ལྟ་ང་ཚོ་སྤྱི་བཏང་གི་བཀའ་ཤག་སུ་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལ་ཡང་མི་སྒེར་པའི་ངོས་ནས་ལས་འགུལ་སྤེལ་མཁན་ཚོ་ལ་ཁ་ཐུག་རྒྱབ་སྐྱོར་འདྲ་ཞིག་བྱེད་མ་ཐུབ་ན་ཡང་གྲོས་ཚོགས་ནང་ལ་མི་དེ་གས་དེ་མིང་བཏོན་ནས་ཐུགས་རྗེ་ལེགས་འབུལ་འདྲ་ཞུས་བྱས་པ་ཡིན་ན་མི་དེ་གས་དེ་ག་ཚོད་སེམས་ཤུགས་འཕར་གྱི་རེད་ར། དྲང་པོ་ཞུས་པ་ཡིན་ན་ཟེར་གྱི་ད། དེ་ག་རེ་བྱས་ནས་སྤེན་པ་ཚེ་རིང་གིས་མ་དགའ་མདོག་མདོག་ར་ཞེ་པོ་བྱེད་དེ། མི་འདི་གཉིས་ཚིག་མ་ད་དུང་མང་པོ་ཡོད་རེད། ཁོ་རང་ཚང་མ་ཧ་གོ་དགོས་ན་ཁོ་རང་ག་རེ་ལབ་དགོས་མ་རེད། ར། འདི་ཚོ་དངོས་གནས་ཅིག་གི་ག་རེ་བྱས་ནས་འདི་འདྲ་བྱེད་ཀྱི་མེད་ན་ངས་འདི་ཞེ་དྲག་མགོ་ཚོས་མ་སོང་། གཅིག་འདི་རེད། གཉིས་ནས་ཉི་མ་ངེད་ཀྱིས་ཁོ་རང་ཀེལ་གེ་རི་སླེབས་དུས་ཁོ་ངས་ཁོ་རང་ལ་ཁ་ཐུག་དྲི་བ་བཏང་པ་རེད། དེ་དུས་ཡིན་པ་ཡིན་ན་ཡང་ཁོ་རང་གིས་ད་ག་རང་བཤད་ཀྱི་ད། ག་རེ་གོང་ས་མཆོག་ལ་ཁ་བཏང་ཡིན་ཁོ་གཉིས་མ་གཏོགས་ཡོད་མ་རེད་པས། ད་དུང་མང་པོ་ཡོད་རེད། ད་ཁོ་གཉིས་མ་གཏོགས་མེད། ད་དུང་མང་པོ་ཡོད་པ་ཁོ་རང་ཧ་གོ་ན་ཁོ་རང་ལོ་གཉིས་རིང་ང་བྱེད་དགོས་རེད། གོང་ས་མཆོག་ལ་ཁ་བཏང་མཁན་ཚོ་བཞག་གི་མེད། ཞེ་པོ་བྱེད་ཀྱིན་ལབ་མཁན་དེ་ཁོ་རང་རེད་བ། ཁོ་རང་མ་ མ་ལངས་སྔོན་ནས་ཞེ་པོ་བཤད་སོང་། ད་ལན་ལོ་གཉིས་འགྲོ་སོང་གལ་ཆེ་མི་འདུག་ག་རེ་བྱས་ལ་བསྟན་མི་འདུག་བདེན་སྲུང་གི་འགན་འཁྱེར་ལེ་ད། ད་རྗེས་མ་བདེན་སྲུང་གི་འགན་འཛིན་དེ་རྒྱ་རི་སྒྲོལ་མ་ལགས། རྒྱ་རི་སྒྲོལ་མ་ཁྱེད་ཚོ་ངའི་ས་གནས་ལ་ཕེབས་པ་ཡིན་ན་ང་འདི་དྲི་བ་བཏང་ཡ་ཡིན་པ། སྤེན་པ་ཚེ་རིང་དེ་འདྲའི་ལབ་སོང་ཙང་ང་ཡོད་ད་བརྙན་ཐུང་ང་ལ་ཡོད་རོ། དེ་འདྲའི་ལབ་སོང་ཁྱེད་རང་ལ་རྩིས་སྤྲད་སོང་ད་ཁྱེད་རང་ག་རེ་བྱས་མེད་ད་ང་བརྒྱ་ཆ་100་དེ་བྲལ་ཡིན་རོ། ང་ཚོ་ད་ང་ཚོ་དྲི་བ་དྲིས་ང་ཚོ་ལས་འགན་ར་ཐོབ་ཐང་ཡོད་རོ། འོ་འདི་ཁྱད་མཚར་ཅིག་ཚོ་ད་གཅིག་དེ་འདི་རེད། ད་ངས་སྐད་ཆ་བཤད་དྲན་པ་ཅིག་གཅིག་དེ་ད་ལྟ་ཁ་སང་སྤེན་པ་ཚེ་རིང་གི་ཉེ་ཆར་གཏམ་བཟང་ཡིན་ལབ་སྐད་ཆ་བྱུང་སོང་། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དེང་སང་གཟེངས་རྟགས་སྒྲོན་གྱི་ཡོད་མ་རེད། ཕྱག་མོ་བསྐྱོན་ད་ལོ་བོད་ལ་གཅིག་བྱས་ན་ཕ་ནས་ཚོ་འབྲེལ་བ་ཡོང་གི་རེད། གང་ལྟར་ཕེབས་ཐུབ་ཀྱི་འདུག་འདུག་ཅིག་སྐད་ཆ་བཤད། ཁོ་རང་གཏམ་བཟང་ཡིན་ལ་གསལ་བསྒྲགས་ཞེ་པོ་བྱས་སོང་། འདི་དང་དངོས་གནས་ངེད་ཀྱིས་དེ་དུས་ང་ཚོ་གྲོགས་པོ་ད་ངོ་ཤེས་པ་ཚེ་བརྟན་དོན་གྲུབ་ལགས་ཀྱིས་ཨ་རི་ནས་ཐད་གཏོང་ཅིག་གནང་། ཐད་གཏོང་གནང་དེ་ཡག་པོ་མ་རེད། དེ་ཚོ་གཞས་ཅིག་ཞུ་ན་གཞས་སྔ་དྲགས་པ་རེད། གཉིས་ནས་གསང་བ་ཕྱི་ལོགས་གྲགས་པ་ཡག་པོ་མ་རེད་གསུངས་སོང་། དེ་བརྒྱ་ཆ་100་བདེན་པ་རེད་ད་ལོ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གལ་སྲིད་སྤེན་པ་ཚེ་རིང་ལ་དེ་འདྲ་ད་ཅིག་ཕོ་བྲང་ནང་དེ་འདྲ་གསུངས་ཡོད་པ་ཡིན་ན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ནང་དོན་འགྲོ་བ་བྱས་ནས་ཞུ་གི་ཡོད་རྒྱུ་རེད་མ་དེ་མི་མང་ཁྱབ་བསྒྲགས་བྱེད་རྩ་བ་ཉིད་ནས་གསུངས་ཡོད་རེད་བསམ་གྱི་མི་འདུག་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་སང་བརྟན་བཞུགས་ལ་ཡང་ང་དེ་འདྲའི་ད་ཕེབས་ཀྱི་ཡིན་དེ་འདྲ་ཁྱེད་གསུང་གི་མི་འདུག་བ། ཡིན་ན་དངོས་གནས་ནས་གསུང་གི་རེད་བ། གསུང་གི་མི་འདུག་བ། གནད་འགག་ཅིག་ཡོད་རྒྱུ་རེད་བ། མཚམས་མཚམས་ནས་ང་ཚོས་ཀྱི་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་སྐོར་སྐད་ཆ་དྲིས་ན་ཡང་འདི་ཧ་ལམ་མ་གཏོགས་གསང་བ་ཞེ་པོ་ཡིན་མདོག་མདོག་འདྲ་བོ་ཞིག་བཤད་རོགས་བྱེད་ཀྱི་མི་འདུག་ར། མཚམས་མཚམས་ནས་ཡང་གོང་ས་མཆོག་བོད་ལ་ཕེབས་དེ་ཚོའི་གནས་ཚུལ་དེ་ཚོ་ཡིན་ན་ཡང་དཔེ་གསང་བ་ཡོངས་གྲགས་ཅན་བཤད་བསྡད་ཀྱི་འདུག་དེ་ཚོ་ཏག་ཏག་ག་ཚོད་བསྡད་ཀྱི་ཡོད་ན་མེད་ན་ར། དེ་དངོས་གནས་ངས་ཞེ་དྲག་མགོ་ཚོས་མ་སོང་། རྣམ་པ་ཚོ་དགོངས་པ་བཞེས་ཏེ་ཏག་ཏག་རེད་མ་རེད་ར། ག་རེ་བྱས་ན་ཕྱོགས་གཅིག་ནས་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་ཀྱིས་གོང་ས་མཆོག་ལ་ཁ་བཏང་བ་དང་མཚན་སྨད་ཆོས་རྒྱལ་བླ་མ་ལ་མཚན་སྨད་ཞུ་བ་དེ་ཚོའི་ཐོག་ལ་ག་རེ་བྱས་ཡིན་པའི་དྲི་བ་དྲིས་དུས། དེ་ཁྱེད་རང་ཚོ་ལ་ལབ་གི་མ་རེད། ང་ཚོ་ནང་དོན་རེད། བདེན་སྲུང་གི་བྱེད་སྒོ་གསང་བ་ཡིན་ལོ་ཉར། ད་ཡང་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཚོ་ཡོངས་གྲགས་བྱས་ན་གཏམ་བཟང་ཡིན་གྱི་ཡིན་ལ་ཧ་ལམ་མ་ཁོ་རང་ག་རེ་བརྗོད་ཡིན་འདུག་ཅེས་མ་བཤད་ག་ཡོང་གི་འདུག་ཁ་སང་དེ་ཚོ་ཏག་ཏག་བསྡད་ཀྱི་མ་རེད་བ། ཁོ་རང་ག་ཚོད་བརྗོད་མ་བརྗོད་ད་ང་ཚོ་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་བརྟན་བཞུགས་ལ་ང་ཚོ་ཧ་གོ་སོང་། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི། རྒྱལ་བ་རིན་པོ་ཆེ་ཁ་སང་བརྟན་བཞུགས་དེ་དངོས་གནས་བྱས་ན་ཁ་སང་བརྟན་བཞུགས་དེ་སུས་ཕུལ་རེད་ཞུས་པ་ཡིན་ན། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ད་གཞིས་བྱེས་བོད་མི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱས་རྗེས་བཀའ་ཤག་གིས་ཕུལ་བ་རེད། ད་གང་ལྟར་ཡང་རོ་ད་འགྲོ་སྟངས་བྱས་ན་ལ་འོ་ད་ཡི་ཁྱབ་བསྒྲགས་ནང་འགྲོ་སྟངས་བྱས་ན། གཞིས་བྱེས་བོད་མི་ཡོངས་ཀྱི་ད་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱས་རྗེས་བཀའ་ཤག་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་བ་རེད། ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས་ཚར་བའི་རྗེས་ལ་བཀའ་སློབ་དེ་ལ་ག་རེ་གནང་སོང་ལབ་ན། ག་རེ་གནང་སོང་རྣམ་པ་ཚོ་དོ་སྣང་ཡག་པོ་བྱེད་དགོས་རེད་ད་ལ། སྐར་མ་2་ན་3་ཅིག་བཀའ་སློབ་ཞུས་ཡོད་རེད། དེ་ནང་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། ཨ་ནི། རྒྱ་ཆེ་མང་ཚོགས་ཀྱི་ཚབ་བྱས་ནས་ཕེབས་པའི་མི་མང་རྣམ་པ་མ་གཏོགས། སྤེན་པ་ཚེ་རིང་གི་མིང་དག་ལས་ཕར་བཞག་བཀའ་ཤག་གི་མིང་ཙམ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཏོན་གནང་མ་སོང་བ། དེ་ག་རེ་བྱས་ནས་བཏོན་གནང་གི་ཡོད་མ་རེད། དེ་ཚོ་ང་ཚོ་ཧ་གོ་དགོས་སྐོར་དང་། སྔོན་མ་འདྲ་བོ་ཡིན་པ་ཡིན་ན་ད་ལན་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་བརྟན་བཞུགས་སྐབས་གསུང་གི་འདུག་བརྟན་བཞུགས་སུས་ཕུལ་གྱི་ཡོད་པ་ཡིན་ནའི། ད་ད་ལན་ཨ་ནི་སྔོན་མ་དཔེར་ན་མངའ་རིས་ཕུལ་ཡོད་ག་ད་མངའ་རིས་ཀྱི་བརྟན་བཞུགས་ཕུལ་བ་རེད། ཨ་ནི་མངའ་རིས་དེ་འདྲ་དེ་འདྲ་རེད་ཟེར་འགྲོ། སྨར་ཁམས་སྔོན་མ་ཕུལ་དུས་ག་ཅིག་ཡིན་པ་ཡང་སྨར་ཁམས་ཚོ་སྔོན་མ་དེ་འདྲ་དེ་འདྲ་དེ་འདྲ་རེད་ཟེར་འགྲོ། ད་འབའ་བ་ཡིན་ན་རེད། ད་དབུས་གཙང་ཡིན་པ་ཡིན་ན་རེད། མདོ་སྨད་ཡིན་པ་ཡིན་ན་ཕུལ་དུས་ག་གོང་ས་ཐ་མ་དེ་ལ་གསུང་གི་འདུག་ཕ་གིན་ད་ཕུལ་མཁན་དེ་མིང་དེ་མཚན་ནས་མ་བཏོན་བྱས། ཡིན་ན་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་ཚིག་གཅིག་མི་འདུག་བ། དེ་ག་རེ་བྱས་ནས་ཡོད་ན་བཏོན་གནང་གི་ཡོད་མ་རེད། མིང་འདོན་གནང་གི་ཡོད་མ་རེད། དེ་ཚོ་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་སྐོར་ད། ངས་ཁ་སང་ངོ་ཤེས་པ་དར་ནག་དེ་འདྲ་ཁ་ཤས་ཤིག་ད་ད་ལན་ད་བསྡད་ས། ཁྱེད་ཚོ་ཁ་བྲལ་ཡ་མེད་པ་ཆགས་ཀྱི་རེད་ས། ཉམས་པ་ལ་སོགས་ཁ་བྲལ་ཡ་མེད་པ་ཆགས་ཀྱི་རེད་ས། ངས་ག་རེ་བྱས་ནས་ལབ་ཡིན་པ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་ཤག་གིས་བརྟན་བཞུགས་ཕུལ་དགོས་རེད་ས། ཨ་ནི་སྤེན་པ་ཚེ་རིང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་རག་གི་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤེན་པ་ཚེ་རིང་མཉེས་པོ་དཔེ་གནང་གི་རེད་ད་ས་ང་ལ། ཡ་ཡ་ལས་བྱས་ན་ངས་ཁོ་རང་ད་དུས་ལབ་ཡིན། ང་ཚོ་ངོ་ཤེས་པ་ཁ་ཤས་ཤིག་ང་དར་ནག་རེད། དར་ནག་རེད། འཆམ་པོ་ཡོད། རྩེད་མོ་རྩེ་མང་པོ་ཡོད། ངས་ནི་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་མཉེས་པོ་གནང་རོགས་བྱས་ན་ད་དེ་ང་ཚོ་དགོས་ཡ་དེ་རེད་ལས་རོ། ལས་ཀ་ཡིན་ན་ཡག་ཡོང་གི་རེད། མང་ཚོགས་ལ་ཡིན་ན་ཁོ་རང་གཟུགས་བརྙན་ཡག་ཆགས་ཀྱི་རེད་ལས། ཡིན་ན་ད་ལྟ་བར་དུ་ལོ་2་མ་ཟིན་ཙམ་ནང་ལོགས་ལ་པར་ག་པར་བལྟས་པ་ཡིན་ན་གོང་ས་མཆོག་ཐུགས་ཁྲོས་པའི་རྣམ་པ་མ་གཏོགས་ཐུགས་སྤྲོ་བོ་ཡོད་པའི་རྣམ་པ་གི་སྐུ་པར་ད་ལྟ་བར་དུ་རྩ་བ་ཉིད་ནས་མཇལ་ཁོ་རང་མི་འདུག་བ་ལས་ཡིན་རོ། དེ་དངོས་གནས་ཚུལ་རེད་ལས། འདི་ཚོ་ནི་ང་ཚོ་བཟོ་རྒྱུ་པར་ནི་མ་རེད། དེ་པར་འདི་ཚོ་ནི་མང་ཆེ་གི་ཡང་ནི་མར་བཀྲམ་ཡོང་གི་འདུག་ཡང་ནི་མར་བཀྲམ་རྒྱུ་མ་གཏོགས་ང་ཚོས་དེ་ནས་བཟོས་པར་ཡང་བཏང་གི་ཡོད་མ་རེད། ངའི་ཨ་ཞང་ཨ་ཁུ་འདྲ་བོ་ནི་པར་པ་དེ་ནི་མ་རེད་བ་ཡ། ངས་ཁོ་རང་ཞུས་ཡིན་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་སྐུ་པར་ཡིན་ན་ད་ཁོ་རང་ཟུར་དུ་མཇལ་བ་ཡིན་ན་ནང་ལོགས་མཇལ་བ་ཡིན་ན་སྐུ་པར་ག་པར་མཇལ་བ་ཡིན་ན་གོང་ས་མཆོག་གི་ཐུགས་ཁྲོས་པའི་རྣམ་པ་འདྲ་བོ་དེ་འདྲ་མ་གཏོགས་གོང་ས་མཆོག་ཐུགས་སྤྲོ་བའི་རྣམ་པ། སྤྲོ་བའི་གང་ལྟར་ད་སྐྱིད་པོ་བྱུང་བའི་ད་ཐུགས་མཉེས་པོ་བྱུང་བའི་རྣམ་པའི་གི་སྐུ་པར་ད་ལྟ་བར་དུ་རྩ་བ་ཉིད་ནས་མཇལ་མི་འདུག་ཞུས་པ་ཡིན། ད་མི་སང་ཉིན་ཁ་སང་བརྟན་བཞུགས་ད་སང་ཉིན་བརྟན་བཞུགས་ཕུལ་སྐབས་སུ། རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་གི་ད་མགོ་ལ་ཡ་བྱས་རྗེས་འདྲ་བོ་གནང་བྱས་ཁྱེད་རང་དངོས་གནས་དཀའ་ལས་ཡག་པོ་རྒྱག་གི་འདུག་མུ་མཐུད་ནས་བྱེད་ཤོག་དེ་འདྲའི་འདྲ་བོ་གསུངས་ན་ང་ཚོ་ལ་དགོས་ཡ་དེ་རེད་ནས་ཇོ་བོ་རིན་པོ་རེད་བ། ད་ང་ཚོ་རེ་བ་ར་ཤུགས་ཆེ་ཤག་རྗེས་ལ་ད་ཁ་སང་བརྟན་བཞུགས་དེ་ཞོགས་ཀས་ཆུ་ཚོད་རྒྱ་གར་ཆུ་ཚོད་10པ་དུ་ཡིན་ཟེར། ང་ཚོ་དགོང་དག་ཆུ་ཚོད་11ཙམ་རེད། ང་ཆ་ཚང་བརྟན་བཞུགས་སང་ལྟ་ཡ་ར་མ་ཡིན་ན་ད། ང་ལྟ་དུས་ག་ལ་ག་ལ་གང་འཚམ་ཚར་ཞིང་ད་བཀའ་སློབ་དེ་ཆ་ཚང་ལྟ་ཡ་ར་མཇལ་ཡ་ར། ད་བཀའ་སློབ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་གསུང་གི་རེད་བསམ་ཟེར་བ། ད་རྒྱ་ཆེ་མང་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱེད་ཡིན་ཚིག་ཅིག་ཚབ་བྱེད་པའི་མི་མང་རྣམ་པ་གསུངས་ཟེར་བ། ཨ་ནི་ད་གནས་ཆུང་རེད། ཚེ་རིང་ལྕང་ང་རེད། ཨ་ནི་ལྷ་དང་མི་ཚང་མ་ཡིས་ང་རིག་གཞུང་ན་ཅིག་རེ་བ་རྒྱག་གོ་ར། ནི་སངས་རྒྱས་བསྟན་པ་ལ་ཏོག་ཙམ་ཕན་ཐོགས་གི་འདུག་ལུས་བདེ་བོ་ཡིན་དེ་ནི་གསུངས་སོང་། དེ་མ་གཏོགས་སྤེན་པ་ཚེ་རིང་གི་མིང་དེ་ཐིག་གཅིག་ར། སྤེན་པ་ཚེ་རིང་མིང་ནང་ལ་ཕར་བཞག་ད་ཡོང་ནས་བྱས་ན་ད་ད་ལན་ཅིག་ད་གཞིས་བྱེས་བོད་མི་ཡོངས་ཀྱི་ལྷ་སྡེ་མི་སྡེ་ཚབ་ཞུས་ཀྱི་བཀའ་ཤག་གི་འདུག་ཅེས་བརྟན་བཞུགས་བསྐྱང་གི་ཡོད་རེད་ཟེར་ཅིག་ད་དེ་འདྲའི་ཅིག་གསུངས་མ་སོང་ར། དྲང་པོ་ཞུ་བ་ཡིན་ད་འོ་འདི་རེད། ད་དྲང་པོ་ཞུ་ན་འདི་རེད། ད་ཡང་འདི་ཚར་བ་དང་རྗེས་ལ་ད་ངེད་ཀྱི་བི་ཌིའོ་དེ་ཨ་ནི་ང་ལ་ད་ང་ཚོ་ངོ་ཤེས་པ་གྲོགས་པོ་དར་ནག་ཁ་ཤས་ཁོང་ཚོར་བཏང་ཡིན་པ། ཚིག་གཅིག་ལན་མི་འདུག་ནི་ད་ག་ལ་རེད། མ་བརྟན་བཞུགས་མ་ཚོགས་ཡང་ང་ལ་ཞུ་ལ་ད་ལན་བཏགས་ས་ཁྱེད་ཚོ་ཁ་རྒྱག་ཡ་མེད་པ་ཆགས་ཀྱི་རེད་ཟེར་ཧ་ལམ་མ་སོང་ཡ། ད་ཁ་རྒྱག་ཡ་མེད་པ་ད་ཁོ་རང་ཆགས་བསྡད་ཤག་ད་ཁོ་རང་ཚོ་ད་ང་ལ་ཚུར་གཅིག་ཡང་བཏང་ཡ་མི་འདུག་ངས་འདི་བཀའ་སློབ་དེ་ཕར་བཏང་ནས་བཞག་ཡིན་པ། ད་དོན་དག་རྡོག་རྡོག་བཤད་ན་འོ་འདི་རེད། ད་གནས་ཚུལ་རྡོག་རྡོག་འདི་རེད་ར། རྣམ་པ་ཚོ་ང་ཚོ་ཧ་གོ་དགོས་ཡ་འདི་རེད། ད་གང་ལྟར་སོང་ཙང་དེ་འདྲའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གལ་སྲིད་བོད་ལ་ཕེབས་པ་ཡིན་པ་ཡིན་ད་ཕྱོགས་གཅིག་ནས་ང་ཚོ་སྤེན་པ་ཚེ་རིང་ཁོ་རང་གིས་སྔོན་མ་ལབ་བསྡད་ཀྱི་འདུག་སྔོན་མ་ཁོ་རང་གིས་ཡི་གེ་ཞིག་བཏང་གི་ཡིན་ཁོ་རང་བཤད་པ་ར། ཞི་ཅིན་ཕིང་ལ་ཡིག་ཆ་ཞིག་སྤྲད་ཀྱི་ཡིན། ཡང་རྗེས་ལ་ཁོ་རང་ག་ད་ཡིག་ཆ་དེ་རྩ་བ་ཉིད་ནས་མི་འདུག་ད་ལྟ་གནས་སྐབས་ཡི་གེ་བཏང་གི་མེད་ཁོ་རང་ལབ་ར། འདིའི་རྗེས་ལ་ཡང་སྐད་ཆ་ཞུ་བ་སྔོན་མ་བོད་རྒྱ་ཞི་མོལ་དེ་འདྲའི་མགོ་སྐོར་མགོ་ཐེབས་ཚར་རེད། ད་ང་ཚོ་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་ཟེར་སྐད་ཅིག་བཤད་སོང་། ཕྱོགས་གཅིག་ནས་ཡང་ཅིག་ཞུ་རྒྱ་མིས་གཏམ་བཟང་ཡང་གལ་སྲིད་ཁོང་ད་གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་པ་ཡིན་པ་ཡིན་ན་ང་ཚོ་བསམ་བློ་གནང་དགོས་ར། ང་ཚོ་རྒྱ་མི་ཡིད་ཆེས་ཐུབ་ས་རེད་དྲན་སོང་མ་རེད། དེ་ད་ང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་ཀྱིན་ལ་ང་ཚོ་ཤུགས་ཤུགས་བཀག་ཐུབ་མ་ཡིན་པ་ཡིན་ན་ཡང་ར། སོ་སོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱེད་མཁན་ཅིག་དང་བོད་པ་གཙང་མ་ཞིག་ཡིན་པའི་ཐོག་ནས། སྤྱི་འབངས་མཚན་ཉིད་ཚང་བའི་སྤྱི་འབངས་ཞིག་ཡིན་པའི་ཐོག་ནས་ང་ནི་སེམས་ཀྱི་བཟོད་ས་མ་རེད། ཡོད་དྲང་པོ་ཞུས་ན་རྒྱ་མི་ལ་དེང་སང་ཡིད་ཆེས་ཟེར་མཁན་ཡོད་མ་རེད། འཛམ་བུ་གླིང་གི་སྐད་གྲགས་ཆེ་ཤོས་ཨ་ལི་བྷ་བྷ་གི་སྐད་གྲགས་སྦྱིན་བདག་ཇེག་མ། མཐོང་ས་མེད་པའི་རྒྱ་མི་གིས་ཨའུ་བཏང་ས། མཐོང་ས་མེད་པ་བཟོས་སོང་། ཤི་མ་ཨ་ལི་བྷ་ཇེག་མ་འདྲ་བོ་ཡིན་ན་ཨ་ལི་བྷ་བྷ་དྲ་ཚོང་ར་ད་ཁོང་ཚོ་ཨོན་ལན་ཚོང་པ་དེ་འདྲ་ར་ཨེ་མ་ཛོན་འདྲ་བོ་ར། ཨ་ལི་བྷ་བྷ་གི་སྦྱིན་བདག་ཇེག་མ་འདྲ་བོ་ཡིན་ན་འོ་ན་འཛམ་བུ་གླིང་གི་ད་མི་ཕྱུག་ཤོས་གྲས་ཐེངས་མ་གཅིག་སླེབས་ས་ཁོ། ཁོང་ཚོ་འདྲ་བོ་ནི་མཐོང་ས་མེད་པ་བཟོས་སོང་རྒྱ་མི་གིས་ད། ད་ཁ་སང་འདྲ་བོ་ལ་ཇ་པན་འདྲ་བོ་འདུག་ཁ་ཤས་ཐའི་ལེན་འདྲ་བོ་འདུག་འདུག་ལབ་ཀྱི་ད། ཨ་ནི་ང་ཚོ་ཧ་གོ་ར་ནོ་བེལ་པིས་པ་རའིས་ཐོབ་དེ་ལུའི་ཞུ་པོ་ཟེར་དེ་འདྲ་ཡོད་ཨ་ཉི་མ། གོ་ཡ་ཚོ་ཡ་མེད་པ་ཆགས་ཚར་ར། རྒྱ་མིས་ཏག་ཏག་བཟོས་སོང་བ། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་སྐད་གྲགས་ཆེན་པོ་ཞིག་ཕྲུ་གུ་དེ་འཇུས་སོང་བ། ང་ཚོ་གལ་སྲིད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་པ་ཡིན་པ་ན་ཡིད་ཆེས་སླེབས་ས་ར་རྒྱ་མི་ལ། དངོས་གནས་ཡིན་ན། དེ་ཚོ་ཚང་མ་ང་ཚོ་བསམ་བློ་གནང་དགོས་ར། དོན་དག་མེད་ང་ཚོ་གཏམ་བཟང་ཡིན་ལ་ཕྱི་ལ་བསྒྲགས་འདི་འདྲའི་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ལ། འོན་ཏེ་ད་སྐད་ཆ་མང་པོ་འདྲ་ཆགས་སོང་རྣམ་པ་ཚོ། ཨ་ནི་ད་ལྟའི་སྤྱི་འཐུས་གྲོས་ཚོགས་ཉི་མ་དང་པོ་ཉི་མ་གཉིས་པ་གི་བསམ་ཚུལ་འགྲོ་བསམ་ཚུལ་ང་རང་གི་མཐོང་ཚུལ་དེ་འདྲ་ཡིན། རྟག་པར་ནས་བཤད་མཁན་རག་མ་རེད། ཨ་ནི་ཡང་འདི་འདྲའི་འགྲོ་བ་ཡིན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་གནས་ཚུལ་གལ་ཆེ་དེ་འདྲ་བྱུང་ཡོད་ཁ་ཤས་ང་རང་གིས་གཏུབ་བྱས་ད་ལྟ་ངོ་དེབ་སྒང་ལ་བཞག་ཡོད། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་ཡིན། ད་ལྟ་མང་པོ་ཞིག་བཞག་ཡ་ལྷག་བསྡད་ཡོད་རེད་བ། དེ་ཚོ་ཚར་ན་རྣམ་པ་ཚོ་བཞག་གི་བཞག་གི་བྱེད་ཀྱི་ཡིན། འོ་འདི་འདྲ་འགྲོ་གི་རེད་ད། སྤྱི་འཐུས་གྲོས་ཚོགས་ད་ང་ཚོ་ཤི་ནས་འགྲོ་དགོས་ར། ཚང་མ་གི་གཟིགས་ཡས་དེ་གལ་ཆེན་པོ་རེད་བ། འོ་འདི་ཞུ་ཡས་ཡིན་ད་རྣམ་པ་ཚོ་ལ། ཨ་ནི་འོ་ད་ལྟ་གཅིག་རྒྱ་མི་གི་ཚོང་པ་སྐད་གྲགས་ཆེན་པོ་ཞིག་འདུག་ཁ་སང་ཀུ་ཝང་ཀོ་ཡིན་གྱི་ལ་ད་ཀུ་ཝང་ཀོ་ཡིན་ན་ཀུ་ཝང་ཀོ་ཡིན་གྱི་ལ་ད། འོ་འདི་ནི་ཁ་སང་ཨ་རི་གིས་འཇུས་འདུག་ཨ། མི་དེ་ལ་རྙོག་དྲ་ངོ་ཤོར་ད། མ་ནི་ལོན་ཌི་ལབ་ན་མ་ནི་ལོན་ཌི་ལབ་ན་པེ་ཤག་གི་ཐོག་ལ་ཁྲལ་མ་བརྒྱབ་པའི་ཐོག་ནས་པེ་ཤག་ནག་ཚོང་གི་ལས་ཀ་བྱས་ཟེར་གོ་ར། ཨ་ནི་བེང་ཕ་རོཌ་ལབ་ན་བེང་ཕ་རོཌ་ལབ་ན་དངུལ་ཁང་མགོ་སྐོར་བཏང་བའི་ནག་ཉེས་རེད་བ། དེ་འདྲའི་ཐོག་ནས་གང་ལྟར་པེ་ཤག་དང་འབྲེལ་བའི་རྙོག་དྲ་མང་པོ་ཅིག་གི་ཐོག་ནས་ཨ་རིས་འཇུས་འདུག་བ། མི་དེའི་དུས་ཚོད་ཅིག་ལ་ང་ཚོ་སྤྱི་ཚོགས་ནང་ལ་ཟིང་མང་པོ་བསླངས་སོང་། ང་ད་རྒྱ་མི་ཤེས་ཀྱི་མ་རེད། རྒྱ་ཡིག་ཤེས་མཁན་ཚོ་གིས་ཞེ་པོ་ཅིག་རེད། ཁོ་ཞེ་པོ་རེད་ལབ་སོང་། ཕལ་ཆེར་རྔ་བ་ཚེ་རྒྱལ་ཡིན་པ་ཀུན་དགའ་བཀྲ་ཤིས་ཁོང་ཚོ་གིས་ཁོ་ཞེ་པོ་ཡིན་མདོག་མདོག་ཞེ་པོ་བཤད་སོང་། ད་དེ་འདྲ་རེད་དོ། ང་ཚོ་གཟབ་གཟབ་བྱེད་དགོས་དོ། རྒྱ་རིགས་དམངས་གཙོ་དོན་གཉེར་བ་ཅིག་ལ་ཚིག་སྙན་པོ་ཞིག་དོ། རྒྱ་རིགས་དམངས་གཙོ་དོན་གཉེར་བ་ཅིག་ལབ་བྱས། དངོས་གནས་རྒྱ་ནག་ནང་ལ་མི་གཅིག་བཀུག་ཐུབ་ཀྱི་ཡོད་མ་རེད། མི་འདི་ཚོ་ཡོད། བསྡད་ས་ཨ་རི་དང་བསྡད། རྒྱ་ནག་ནང་ལ་མི་གཅིག་བཀུག་ཐུབ་ཀྱི་ཡོད་མ་རེད། ད་རྒྱ་རིགས་དམངས་གཙོ་དོན་གཉེར་བ་ཅིག་ལབ་བསྡད་མཁན་ཚོ། མི་གཅིག་བཀུག་ཐུབ་ཀྱི་ཡོད་མ་རེད། ད་འདི་ཚོ་གིས་འཇོན་མེད། ང་ཚོ་ལ་དངོས་གནས་མང་དུ་ཟ་བསྡད་ཀྱི་འདུག་རྒྱ་རིགས་དམངས་གཙོ་དོན་གཉེར་བ་ལ་ཁ་ལག་བཏང་ཡིན་ཇ་བཏང་ཡིན་ལབ་ཡིན་དེ་བོད་གཞུང་གི་བིལ་ནང་མང་པོ་བབས་ཡོང་གི་འདུག་མཐའ་མ་དེ་ལ་མི་འདི་ཚོ་ཚང་མ་ཨ་རི་གཞུང་འཇུས་འགྲོ་གི་འདུག་ དེ་ཚོ་དངོས་གནས་ཅིག་ང་ཚོ་རྒྱ་སྐད་ཤེས་མཁན་དང་རྒྱ་ཡིག་ཤེས་མཁན་ཚོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་འདུག་ད། རྒྱབ་ལྗོངས་ང་ནི་རྒྱ་སྐད་ཤེས་མཁན་མེད། རྒྱ་ཡིག་ཤེས་མཁན་མེད་རོ། ཨ་ནི་ང་ཚོ་ཡི་དམངས་གཙོ་དོན་གཉེར་བའི་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྩ་ལ་མཇལ་ཁ་ཁྲིད་དེ་འདྲ་བྱས་ཙང་སྔོན་མ་ཡང་ཅིག་ཡོད། རྒྱ་མི་ཨ་མ་ཅིག་རྡ་རམ་ས་ལ་ལ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལག་པ་བརྐྱངས་བྱེད་མཁན་ཅིག་སྐྱིད་ཐག་ཆོད་ར་དེ་ཚོ། སྤྲང་པོ་གྲས་རྒྱག་ཐག་ཆོད་ར། ཕྱི་ལོགས་ལུང་པ་ལས་རང་དབང་ལུང་པ་ལས་ད་ལྟ་ང་ཚོ་བོད་ལ་ང་ཚོ་ལུང་པ་ས། ད་དུང་ང་ཚོའི་བླ་མ་མཇལ་ཁ་སླེབས། ང་ཚོའི་གི་བསྡད་ས་ལ་སླེབས། ད་དུང་ང་ཚོ་མི་ལ་ལག་པ་རྒྱག་ཡས། སྐྱིད་ཐག་དགོས་ཐག་ཆོད་ར་མི་དེ་གི་དེ། དངོས་གནས་ཡིན་ད། དེ་ཚོ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་ད། ང་ཚོ་བོད་པ་སུ་འདྲ་ཞིག་ཡིན་ན་རེད་མེད་ན་རེད། རྒྱ་མིས་ང་ཚོ་གང་ལག་པ་རྒྱག་ཡིན་ན་སྐྱིད་ཐག་དགོས་ཐག་ཆོད་རེད་ད། བོད་ནང་ཡིན་ན་ཁོ་རང་ཚོ་ད་ལྟ་རེད་ད། ཕྱི་ལོགས་ལ་རྒྱ་མིས་ང་ཚོ་གང་ལག་པ་རྒྱག་ལས་དེ་དུས་ནམ་ཡང་དེ་འགན་ནས་ང་ཚོ་གནས་འཁྱོལ་ཡ་དེ་འདྲ་ཡོད་མ་རེད་ད། དངོས་གནས་ལ་ཡིན་ད། ངའི་ས་གནས་ལ་གལ་སྲིད་ངའི་རྩ་ལ་རྒྱ་མི་གཅིག་ང་བོད་ལག་པ་རྒྱག་ན། 100%ངས་ལག་པ་རྒྱག་གི་རེད་ད། ད་ང་བཙོན་ཁང་ལྟ་བ་ཁོ་ཁྱད་པར་མི་འདུག་ཁ་སང་ང་ལས་ཀ་བྱེད་ས་ལ། རྒྱ་མི་ཡ་མ་ཞིག་ཐུག་སོང་། ང་ལས་ཀ་གསར་པ་འགོ་ཚུགས་ཨ་མ་ཞིག་ཐུག་སོང་། བོད་པ་ཡིན། བོད་པ་ཡིན། ཁྱོད་རང་ག་ནས་ལས། ང་དེ་ནས་དེ་ནས་ཁོ་མོ་ལ། ཁྱོད་རང་ལུང་པ་ལ་འགྲོ་གི་མེད་པས་ཟེར། ང་གང་ལ་ཟེར། ངས་ལབ་ཡིན་པ། སོ་སོའི་ལུང་པ་ལ་འགྲོ་ཡ་མ་དྲན་མཁན་འཛམ་བུ་གླིང་མི་སུ་ཡོད་ལབ་ཡིན་པ། སོ་སོའི་ལུང་པ་ལ་མ་དགའ་ཡོད་མ་རེད་ལ། ཡིན་ན་ང་ཚོ་ལུང་པ་ལ་འགྲོ་ཡ་མེད་པ་ལབ་ཡིན་པ། མོ་ན་རྒྱ་མི་རེད་ཤག་རྒྱ་ནག་གཞུང་ང་ཚོ་བི་ཟ་སྤྲད་ཀྱི་མེད་པ་ལབ་ཡིན་པ། མོ་ཞེ་པོ་ཞེ་པོ་ལབ་མ་སོང་། མང་པོ་ལབ་ན་ད་ང་ཡང་ལབ་ཀྱི་ར། ཨ་ནི་ང་ཚོ་ལུང་པ་དེ་ནས་ཡང་དེ་འདྲས་ཡང་དབྱེ་འབྱེད་དང་དེ་འདྲའི་ཐོག་ནས་ཡག་པོ་མིན་ད། བཤད་ན་ནི་ངས་བཤད་འོང་བསམ་སོང་། དེ་འདྲས་རེད། གནས་སྟངས་འོ་དེ་འདྲས་རེད་ད། སོང་ཙང་ང་ཚོ་རྒྱ་སྐད་ཤེས་མཁན་དང་རྒྱ་ཡིག་ཤེས་མཁན་ཚོ་དངོས་གནས་གཟབ་གཟབ་བྱེད་དགོས་རེད་མ་གཏོགས། ཅིག་རྒྱ་ཡིག་འགྲོ་ཤེས། རྒྱ་སྐད་འགྲོ་ཤེས། ཨ་ནི་རྒྱ་མི་གཅིག་ཐུག་ར། རྒྱ་མི་དེ་རྒྱ་རིགས་དམངས་གཙོ་དོན་གཉེར་བ་རེད་ལབ། ཨ་ནི་ཅིག་རྒྱ་མི་ཚོ་པེ་ཤག་རེ་བ་དེ་སྤྲད་ནས་སྐུ་མདུན་མཇལ་ཁ་ཁྲིད་བྱེད་ཀྱི་འདུག་ཕུ་རྒྱབ་ཡིན་ད། ཕུ་དངོས་གནས་ལ་ཡིན་ད། འོ་འདི་དྲང་པོ་དྲང་བཞག་ཞུ་ཡ་སེམས་པ་གཏིང་ནས་སྐད་ཆ་ཡིན་ད། དེ་ཚོ། ང་ཚོ་སྤྱི་ཚོགས་ནང་ལ་ཅིག་རྒྱ་ཡིག་ཤེས་རྒྱ་སྐད་ཤེས་ནས་གྲོད་ཁོག་རྒྱག་བསྡད་མཁན་མང་པོ་ཡོད། མང་པོ་ཡོད་དེ་ཁ་ཤས་ཤིག་འདུག་དེ་འདྲ་ཁ་ལ་འཁྱེར་བསྡད་མཁན་དེ་འདྲ་ཡོད་ད། གཟབ་གཟབ་བྱེད་གལ་ཆེན་པོ་རེད་ཞུ་ཡ། འོ་དེ་འདྲའི་འདྲ་བོ་ཞིག་ཡིན་རྣམ་པ་ཚོ་ད། སྤེན་ཚེ་ཁ་ལ་བདག་པོ་མེད་བྲིས་ཤག་རིག་དགའ་ཚེ་རིང་འདུ་བྱེད། དངོས་གྲུབ་རྡོ་རྗེ་ཐུགས་རྗེ་ཆེ། རྣམ་པ་ཚོ་ད་དེ་འདྲའི་འདྲ་བོ་ཡ། རྣམ་པ་ཚོ་གང་མང་མང་ཞིག་ཤེར་བྱེད་ཤེར་རོགས་གྱིས། གྲོས་ཚོགས་གཟིགས་མེད་མཁན་ཚོ་ལ་ཏོག་ཙམ་ཕན་ཐོགས་ཀྱི་ར། གྲོས་ཚོགས་ནང་དེ་འདྲ་དེ་འདྲ་བྱུང་ཤག་ཟེར། ཨ་རིའི་རོགས་དངུལ་སྐོར་ལ་ཅི་བཤད་སོང་། ད་ལྟ་དམིགས་བསལ་ཨ་རིའི་རོགས་དངུལ་སྐོར་ལ་བཤད་མ་སོང་། ད་སང་ཉིན་སྤེན་པ་ཚེ་རིང་སང་ཉིན་ལན་རྒྱག་གི་ར། དེ་རིང་དྲི་བ་ངོ་ཞིག་བཏང་སོང་། ཨ་རི་ནས་པེ་ཤག་ངོ་ཞིག་སླེབས་ཀྱི་ཡོད་ར། ད་དམིགས་བསལ་གྱི་མདོ་སྨད་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་ཀྱིས་དྲི་བ་བཏང་སོང་། ས་ཡ་3གྱི་ནང་ནས་ཨ་ནི་25%མ་ཞིག་ང་ཚོ་ལ་རག་གི་མི་འདུག་ཟེར། ང་ཚོ་ལ་འབུམ་800ཙམ་ཞིག་རག་གི་མི་འདུག་དེ་མ་རག་ན་འབུམ་2400ག་ཚོད་ཡིན་ཅིག་ག་པར་འགྲོ་རེད་ཟེར་ན་དྲི་བ་དྲིས་སོང་། དེ་ཚོ་དངོས་གནས་དྲི་བ་ཚོ་ད། 25%མ་ཞིག་ང་ཚོ་རག་གི་མི་འདུག་དྲིས་ད། 25%མ་ཞིག་མ་རག་བདུན་ཅུ་དོན་ལྔ་ག་པར་འགྲོ་རོ། དེ་ཚོ་དྲི་བ་བཏང་སོང་ར། ཨ་ནི་ཚོ་ལན་སང་ཉིན་རྒྱག་གི་ཡོད་རྒྱུ་ར། འོ་འདི་ཞུ་ཡས་ཡིན་རྣམ་པ་ཚོ། ཨ་ནི་སྤྱི་འཐུས་རྣམ་པ་ཚང་མ་གི་དྲི་བ་ད་རྣམ་པ་ཚང་མ་ཟེར་ན་ཁ་ཤས་ད་དྲི་བ་བཏང་མཁན་མི་འདུག་ར། མགོ་ཚོས་ཀྱི་མེད་ན་མི་ཤེས། གང་ལྟར་དྲི་བ་བཏང་མཁན་ཚང་མ་ལ་ཐུགས་རྗེ་ཆེ། དམིགས་བསལ་གྱི་དེ་འདྲ་སྐུའི་ཡང་སྲིད་ཐོག་ལ་དྲི་བ་ནན་པ་གཙང་མ་བཟོས་རོགས་གྱིས་ཅེས་ཞུ་ཡས་ཡིན། གནས་ཚུལ་གལ་ཆེན་པོ་རེད་ཤག་ར། དེ་ཡང་ང་ཚོ་ཡང་ཅིག་འཐུས་ཤོར་ཅིག་ཕྱིན་པ་ཡིན་ན་དཔེ་སྡུག་ཅག་འཐུས་ཤོར་འགྲོ་གི་རེད། འོ་འདི་ཞུ་ཡས་ཡིན་འདུག་ད་གཞན་པ་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ཨ་ནི་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་དུས་ཚོད་རག་ན་ཡང་སོ་སོའི་ཀླད་པ་ནང་ལ་ག་ཚོད་ཕྱུག་པ་དེ། ད་ངའི་ཀླད་པ་དེ་1GB ད་མ་རེད། GB ད་ཨོ་ཆེན་པོ་རེད་ཞོར། སྔོན་མ་སེ་ར་བསྡད་དུས་སྒང་ལ་ངའི་རིག་པ་ལ་ཏིས་བྱས་ཏེ་སྐད་གྲགས་རེད་ཞོར་ད། ཨོ་མངའ་རིས་ལུང་རྟོགས་རིག་པ་འདུག་ཟེར་ཞིག་ཏིས་ཅིག་ཡོད་རེད། ད་ག་ཚོད་ཡོད་ད་ལྟ། ད་ལྟ་ཕལ་ཆེར་རང་འཇགས་ར་བསྡད་ཡོད་པའི་རེ་བ་རེད་ཞུ་བ། ཨོ་འདི་ལ་ཡིན་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།